ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་རྒྱལ་ལོ་2143། བོད་ཟླ་2་པའི་ཚེས་3་དང་ཕྱི་ལོ་2016་ལོའི་ཕྱི་ཟླ་3་པའི་ཚེས་11་གཟའ་པ་སངས་ཉིན་ལ་བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་ཁང་ནས་ཨ་ནི་2016་ལོའི་སྲིད་སྐྱོང་གི་འོས་མི་ད་ལྟའི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་དང་། སྲིད་སྐྱོང་འོས་མི་ད་ལྟའི་ཚོགས་གཙོ་སྤེན་པ་ཚེ་རིང་ལགས་རྣམ་པ་གཉིས་ཆེད་དུ་གདན་འདྲེན་ཞུས་རྗེས། གཙོ་བོ་འོས་བསྡུ་བའམ་རྒྱ་ཆེའི་མང་ཚོགས་ལ་ཕན་ཐོགས་ངེས་ཅན་ཡོད་པའི་གནད་དོན་ཁག་ཅིག་གི་ཐོག་ལ་ཡང་བགྲོ་གླེང་ཞུ་ཡག་གཙོ་བཟུང་ཞུ་རྒྱུ་ཡིན། ཨ་ནི་དེ་རིང་འདིར་སྟངས་འཛིན་ཞུ་མཁན་འདི་ང་སྐལ་ལྡན་བློ་གྲོས་ཡིན། ཨ་ནི་ངའི་ལས་རོགས་ཀརྨ་རྡོ་རྗེ་ལགས་འདུག་ཕྱིན། རྣམ་པ་ལྷན་རྒྱས་ཚང་མ་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ། ལྷག་པར་དུ་སྲིད་སྐྱོང་འོས་མི་རྣམ་གཉིས་ང་ཚོའི་ལས་རིམ་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཨ་ནི་ད་གིན་གོང་ལ་ཡང་ད་ང་ཚོ་ཐུགས་གཏན་འཁེལ་ཟིན་པའི་ད་ངོ་སྤྲོད་ཀྱི་ལས་རིམ་དང་། དེ་ནས་ད་ནམ་རྒྱུན་གྱི་བགྲོ་གླེང་གི་ལས་གཞི་འགྲོ་ཡ་ནང་བཞིན་བྱས་རྗེས། ཐོག་མར་སྲིད་སྐྱོང་འོས་མི་རྣམ་པ་གཉིས་ཀྱི་ངོས་ནས་བགྲོ་གླེང་གནང་ཡ། ངོ་སྤྲོད་གནང་ཡ་དང་། འདིའི་རྗེས་ལ་ཡང་ང་ཚོ་བགྲོ་གླེང་དངོས་གཞི་འགོ་འཛུགས་ཞུ་ཡ་ཡིན། ཨ་ནི་ད་གིན་ཐག་གཅོད་ཞུས་པ་ནང་བཞིན་ཐོག་མར་ཨ་ནི་ད་ལྟའི་སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་ལགས་ནས་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། དུས་ཡུན་སྐར་མ་2་ཡི་རིང་ལ་ཡིན། ད་དེ་རིང་སྲིད་སྐྱོང་འོས་མི་གཉིས་ཀྱི་བར་ལ་ཡང་བགྲོ་གླེང་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་རེད། ཐེངས་གསུམ་པ་དང་མཐའ་མ་དེ་ཆགས་ཀྱི་ཡོད་རེད། སོ་སོའི་རེ་བ་སུ་རུ་ཅིག་ལ་ཡང་ཐོག་མའི་ཨ་ནི་དངོས་གཞིའི་གི་འོས་བསྡུ་ལས་རིམ་འགོ་བཙུགས་པའི་སྐབས་སུ་བྱུང་བ་ཡིན་ན། རླུང་འཕྲིན་ཁག་ཅིག་དང་རླུང་འཕྲིན་གཅིག་དང་། ཡང་རླུང་འཕྲིན་དང་བརྙན་འཕྲིན་གཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་འོ་འདུག་བྱས་ནས་མཉམ་རུབ་བྱས་རྗེས། ཨ་ནི་གནས་ཚུལ་ཞིབ་ཚགས་ཤིག་ཐོག་ལ་ཡང་གྲོས་བསྡུར་བྱུང་ཐུབ་ན་ཡག་པོ་ཡོང་གི་རེད་བསམས་སོང་། དེ་སྐབས་དེ་ང་ལ་འབྲེལ་བ་བྱེད་མཁན་ཚོ་ལ་ངས་བསམ་ཚུལ་ཞུ་ཡ་བྱུང་། དཔེར་ན་བགྲོ་གླེང་གཅིག་རླུང་འཕྲིན་གཅིག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་མཉམ་རུབ་ཀྱི་ཐོག་ནས་ཆབ་སྲིད་ཀྱི་ཐོག་ལ་ཡང་བགྲོ་གླེང་བྱས། གཞན་པ་གཅིག་འཛིན་སྐྱོང་སྒང་བགྲོ་གླེང་བྱས། ཨ་ནི་གཅིག་དེ་ད་མ་འོངས་པ་ང་ཚོ་གདོང་ལེན་བྱེད་དགོས་ཡ་གསར་པ་ག་རེ་ག་རེ་ཡོད་རེད། དེ་འདྲའི་གི་ཐོག་ལ་བགྲོ་གླེང་བྱས་པ་ཡིན་ན། ཏན་ཏན་ང་ཚོ་གནད་དོན་རེ་རེ་རེ་སྒང་ལ་ཡ། ད་ལྟའི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཡིན་པ་ཡིན་ནའི་རེད། ཁོང་གིས་ད་ལྟ་བར་དུ་ཕྱག་ལས་ག་རེ་གནང་ཡོད་རེད། མ་འོངས་པ་གནང་འཆར་ག་རེ་ཡོད། དེ་ཚོའི་ཐོག་ལ་ཡ་ཞིབ་ཚགས་སུ་ཕེབས་ཡ་དང་། ང་རང་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ངེད་ཀྱི་ཨ་ནི་ཆབ་སྲིད་དང་འཛིན་སྐྱོང་གི་ལས་དོན་བྱེད་ཕྱོགས་ཀྱི་ཨ་ནི་རིགས་ལམ་གྱི་དེབ་ཅིག་འདུག་ཕྱིན་མར་བཏོན་བཞག་ཡོད། ཨ་ནི་དེ་ཚོའི་ཐོག་ལ་ཡ་ཨ་ནི་དེ་ཚོ་འགྲིག་དང་མི་འགྲིག་དང་། ནུས་པ་ཐོན་པ་ཡིན་དང་མིན་དང་དེ་འདྲའི་གི་ཐོག་ལ་ཡ་བགྲོ་གླེང་ཞིབ་ཚགས་ཤིག་བྱུང་ན་བསམ་པ་རེད་དེ། ད་ཡིན་ནའི་བསམ་བློ་ནང་ཡོད་པ་ནང་བཞིན་བྱས་ནས་བྱུང་ཡོད་མ་རེད། ད་འདི་མ་འོངས་པ་ཨ་ནི་འོས་བསྡུ་ལས་རིམ་སྐབས་ལ་ཡ་ཨ་ནི་རླུང་འཕྲིན་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། མཉམ་དུ་གོ་བསྡུར་གནང་བྱས་འདུག་ཕྱིན་གནང་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་བསམ་འདྲ་པོ་ཅིག་འདུག་ཕྱིན་དྲན་པ་རེད། ཨ་ནི་ད་རིང་ལྷག་པར་དུ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ངོས་ནས་གོ་སྒྲིག་ཞུ་གི་ཡོད་རེད། ཨ་ནི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་མཆོག་དང་། ཨ་ནི་ད་ནང་བཞིན་གྱི་དེ་ཆེད་འབོད་སྐུ་མགྲོན་རྣམ་པ་དང་བོད་གཞིས་ལུས་མི་མང་ཚང་མ་ལོག་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ལ་ཡ་བསམ་ཚུལ་ཆུང་ཆུང་ཅིག་ཞུ་འདོད་བྱུང་། ཁ་ཆེན་ཐོག་མ་ཨ་མི་རི་ཀ་ཕྱིན་པའི་སྐབས་ལ་ཡ་VOAདང་ཨ་ནི་Radio Free Asiaགཉིས་ཀ་གི་དུས་ཚོད་སློང་པ་རེད། VOAཡིན་པ་ཡིན་ན་ལས་རིམ་དང་པོ་དེ་ང་ཚོ་མི་སྣ་སོ་སོ་ངོ་སྤྲོད་བྱེད་ཡ་དང་། སྲིད་སྐྱོང་འོས་མི་ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་དེ་དུས་ཚོད་ཀྱི་སྟངས་འཛིན་དེ་ཞུ་དགོས་དང་། ང་ཚོ་དུས་ཚོད་གཅིག་མ་རེད། ད་ལྟ་ཁ་ཆེན་འདི་སྐར་མ་1་དང་ཕྱེད་ཀ་ཅིག་འདུག་ན། ཨ་ནི་ཕྱེད་ཀ་ཅིག་གནང་གི་འདུག་ལགས་མེད། ད་དེ་རིང་སྐར་མ་2་ཏག་ཏག་ལགས་ཡིན་ལགས། སྐར་མ་2་ལ་ཡ་དགོངས་དག་ཞུ་གི་ཡིན། སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ངོ་སྤྲོད་གནང་གནང་ཞུ་གི་ཡིན། Radio Free Asiaགི་བརྙན་འཕྲིན་གཟིགས་མཁན་དང་རླུང་འཕྲིན་གཟིགས་མཁན་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། དེ་རིང་འདིར་བསྐྱར་དུ་དཔལ་ལྡན་ཚོགས་གཙོ་མཉམ་དུ་བགྲོ་གླེང་ཐེངས་གསུམ་པ་བྱེད་ཡ་རག་ཡའི་གོ་སྐབས་བྱུང་བ་དེ་ལ་དགའ་བསུ་ཞུ་ཡ་ཡིན། དངོས་ཡོད་གནས་སྟངས་བྱས་པ་ཡིན་པ་ཡིན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་མགྲོན་ཤོག་དེ་མཐའ་མ་ཕུལ་བ་རེད། དེ་ཡིན་ན་ཡང་འདི་གནང་མཁན་འདི་ཁྲི་ཟུར་བསྟན་འཛིན་བཀྲས་མཐོང་ལགས་ཡིན་ཙང་ཁོང་རང་གི་ཞལ་རང་བལྟས་བྱས་ངེད་ཀྱིས་ད་ག་ལེ་ཡོང་གི་ཡིན་ཞེས་དེ་བཅར་བསྡད་ཡོད། ད་འདི་དཔལ་ལྡན་ཚོགས་གཙོ་གསུངས་པ་ནང་བཞིན་རེད། ང་རང་ཡིན་པ་ཡིན་ན་ཡང་ད་ལན་སྲིད་སྐྱོང་གི་འོས་བསྡུ་འདི་བགྲོ་གླེང་ཆེན་པོ་འདི་ནང་ལ་2011་ལས་2016་འདི། སྔར་ལས་མ་འདྲ་བགྲོ་གླེང་ཡིན་པ་ཡིན་ནའི་གཞི་རྒྱ་ཆེ། ཆབ་སྲིད་ཐོག་ནས་ཨ་རི། ཡུ་རོབ། རྒྱ་གར། རྒྱ་ནག་གནད་དོན་གལ་ཆེ་ས་སྒང་ལ་ཅིག་བགྲོ་གླེང་བྱུང་ན་བསམ་པའི་རེ་བ་བྱས་པ་ཡིན་ཏེ། ཡིན་ན་ཡང་ད་ཨ་རི་རེད། ཡུ་རོབ་རེད། རྒྱ་གར་ལྷོ་ཕྱོགས་ཁག་ག་པར་ཕྱིན་པ་ཡིན་ན་ཡང་ད་སྐྱོན་འཛུགས་དང་མ་ཟུར་ནས་རི་ནང་བཞིན་སྤུངས་བཞག་ཡོད་དུས་ཁ་གསལ་བཤད་བྱེད་ཡ་རང་ལ་དུས་ཚོད་མང་ཤོས་འགྲོ་སོང་། ད་བློ་ཕམ་པོ་ཞེ་དྲག་ཡིན། གོང་ས་མཆོག་ནས་གསོལ་རས་གནང་བཞག་དམངས་གཙོ་འདི་ང་ཚོ་ཡང་དག་པ་ཡིན་ཞེས་ཡར་རྒྱས་འགྲོ་ཡ་ཚབ་ལ་ད་ལན་2016་འདི་མར་རྒྱས་འགྲོ་དགོས་པ་ཆགས་བསྡད་ཤག་དཔེར་ན་གོ་ཡ་ལ། ད་འདི་ལ་དྭགས་ནས་གོ་ཡོང་འདུག་གཞིས་ཆགས་ཁག་ནས་གོ་ཡོང་འདུག་ཉེ་ཆར་རྡ་རམ་ས་ལ་ནས་གོ་ཡོང་འདུག་ད་འདི་པོ་སི་ཊར་འདི་འདྲ་བཀྲམ་གྱི་འདུག་པར་དང་བཅས་པ་ཆ་ཚང་བྱས་པ་ཅིག་ད་འདི་ག་རེ་རེད་ཟེར་དུས་སྒང་ལ་གཞིས་ཆགས་ཁག་ལ་ཡི་གེ་འདི་བརྒྱ་ཕྲག་སྟོང་ཕྲག་སླེབས་བཞག་ག་རེ་རེད་ཟེར་དུས་ད་སྐུ་མདུན་སྐུ་པར་སྐོར་ནས་རེད་ཡང་། སྐུ་མདུན་སྐུ་པར་ཐོག་ནས་ཨ་རི་རེད། ད་ག་ནང་བཞིན་དོལ་རྒྱལ་རྗེས་འབྲང་པ་སྐོར་ནས་ཨ་རི་རེད། ཁེ་ན་ཌ་རེད། ཡུ་རོབ་རེད། ལྷོ་ཕྱོགས་གཞིས་ཆགས་ཡོངས་རྫོགས་ལ་གསལ་བཤད་བྱས་ཚར་བ་ཡིན། ཕྱི་རྒྱལ་ཁང་པ་གསར་པ་ཅིག་ཉོས་པ་རེད། རྩིག་པ་སྒང་དེ་སྔ་སྐུ་མདུན་སྐུ་པར་ཡོད་མ་རེད། མར་ཕབ་ཡོད་མ་རེད། སྲིད་སྐྱོང་པར་ཡར་བཞག་ཡོད་མ་རེད་བྱས་བྱས་གསལ་བཤད་ཞུས་བྱས་གསལ་བཤད་གཙང་མ་ཆགས་ཚར་བ་ཡིན། ད་ཡིན་ན་འོས་བསྡུ་སྐབས་མཚམས་ལ་ད་འདི་ག་བ་ག་ས་བཀྲམ་བྱས་སྦྱར་བསྡད་ཀྱི་འདུག་ས། ད་འདི་ནང་ལ་ཁ་བྱང་མི་འདུག་ཕོན་མི་འདུག་ད་ནང་བཞིན་མི་སུ་ཡིན་མིན་མི་འདུག་འདི་ཡིན་དུས་སྒང་ལ་འདི་གས་ལ་ཡིད་ཆེས་མ་བྱེད་རོགས་གནང་བྱས་བྱས་ཞུ་ཡ། འདི་བྱེད་མཁན་སུ་ཡོད་པ་ཡིན་ནའི་ཡང་པར་རྒྱབ་བྱས་འདི་གས་ཀྱི་མི་འདི་གས་ལ་ནི་ས་གནས་འོས་བསྡུ་ལ་ཐོ་སྤྲད་རོགས་གནང་། སྲིད་སྐྱོང་ལ་ཐད་ཀར་བཏང་རོགས། འདི་གང་ཏན་ཏན་རང་ཞིབ་འཇུག་བྱེད་ཀྱི་འདི་སྤྱི་ཚོགས་དཀྲུག་ཡ་རང་གི་ཕྱག་ལས་གནང་གི་འདུག་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། སྲིད་སྐྱོང་འོས་མི་གཉིས་ཀ་ལ་ཡ་ད་གིན་ང་ཚོ་རྣམ་པ་གཉིས་སྐུ་ཚབ་བཏང་གནང་བྱས་ང་ཚོའི་འོས་བསྡུའི་ཁ་སོ་རེད། ད་བགྲོ་གླེང་འདིའི་སྒྲིག་གཞི་ཅིག་ཕུལ་ཡོད། སྒྲིག་གཞི་འདིའི་ནང་ལ་སྤྱིར་བཏང་ད་ལྟའི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་བསྣམས་ཕེབས་པའི་ད་ལྟ་གཅིག་གི་ཡི་གེ་དང་ཨ་ནི་ཟིན་བྲིས་དང་པར་ལ་སོགས་པ་ག་གེ་བསྣམས་མ་ཕེབས་རོགས་གནང་ཞུས་པ་ཡིན་ནའི་ད་སྐབས་མཚམས་དེ་ད་གིན་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཀྱིས་འདི་འདྲ་ཞིག་བསྣམས་ཡོད་གསུང་གི་འདུག་ད་འདིའི་རྗེས་ལ་ཡ་ང་ཚོས་པར་དང་ད་ནང་བཞིན་ཟིན་བྲིས་ལ་སོགས་པ་འདི་འདྲ་ག་གེ་བེད་སྤྱོད་མ་གནང་གནང་ཟེར་བྱས་ཞུ་གི་ཡིན། ད་དེ་རིང་ང་ཚོ་དུས་ཚོད་ཐུང་ཐུང་ཞིག་མ་ཞིག་མེད་ཙང་གཙོ་བོ་འདི་གནད་དོན་སྒང་ལ་ཡ་བཀའ་མོལ་ཞུ་གི་ཡིན། ཡིན་པ་ཡིན་ནའི་རྣམ་པ་གཉིས་ཀྱིས་འོས་བསྡུའི་བགྲོ་གླེང་འདི་དབུ་འཛུགས་གནང་པའི་སྐབས་ནས་ཟེར་ད་ད་ལྟ་བར་དུ་བགྲོ་གླེང་ཚང་མའི་ནང་ལོགས་ལ་ཡ་སྤྱི་ཚོགས་ནང་ལོགས་ལ་གཏམ་འཆལ་མང་པོ་ཅིག་ཁྱབ་བསྡད་ཡོད་རེད། ད་ག་ནང་བཞིན་ད་ཅིག་དུས་འཁོར་དབང་ཆེན་གྱི་གནད་དོན་དེ་ཆ་བཞག་པ་ཡིན་ན། མང་ཚོགས་འོས་བསྡུ་བ་ཚོས་སུས་དྲང་པོ་གསུང་གི་ཡོད་ན་བསམ་ཡས་ཀྱི་གནས་ཚུལ་དེ་འདྲ་ཞིག་སྒང་ལ་ཡ་སླེབས་བསྡད་དུས་ཙམ་པ་འདི་གནས་ཚུལ་འདི་གལ་ཆེན་པོ་ཅིག་རེད། ཡིན་དུས་ཙམ་པ་ངས་ཐད་ཀར་དྲི་བ་ཞུ་གི་ཡིན། དང་པོ་དེ་ལ་ཡ་འདི་གཉིས་གཉིས་འདིའི་དྲི་བ་འདི་ལ་ཡ་བཀའ་ལན་ཐེངས་མ་གཅིག་གཅིག་མ་ཞིག་མེད། འདིའི་རྗེས་ལ་ཡ་གནད་དོན་སྒང་ལ་བཀའ་མོལ་ཞུ་གི་ཡིན། དང་པོ་དེ་ལ་ཡ། སྲིད་སྐྱོང་འོས་མི་ཨ་ནི་ཚོགས་གཙོ། བོད་མི་ཚོགས་གཙོ། སྤྱི་འཐུས་ཀྱི་ཚོགས་གཙོས་ཨ་ནི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ལ་ཡ་གང་ལྟར་དུས་འཁོར་དབང་ཆེན་གྱི་གནད་དོན་འདི་ཨ་ནི་ཕྱི་ཟླ་8པའི་ཚེས་པ་27དང་8ལ་གནས་ཚུལ་ཅིག་བྱུང་ཡོད་རེད་གསུངས་པ་རེད། ཨ་ནི་འདིའི་རྗེས་ལ་ཡ་བཀའ་ཤག་ནས་གསལ་བསྒྲགས་ཐེངས་མ་གཉིས། ཡོངས་ཁྱབ་ཀྱི་གསལ་བསྒྲགས་ཐེངས་མ་གཉིས་གནང་བ་རེད། གཅིག་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མར་བཀའ་གནང་སོང་གསུང་ཡ་དང་ཡིག་ཚང་ནས་མར་བཀའ་གནང་སོང་གསུང་ཡ་དང་གཅིག་ནས་ཡར་ཞུས་པ་ཡིན་གསུང་ཡ་གཉིས་ཡོད་རེད། ཡིན་དུས་ཙམ་པ་གནས་ཚུལ་ངོ་མ་དེ་ག་རེ་ཡིན་ན་ཟེར་བྱས་ད་འདི་ཞུ། དྲི་བ་དང་པོ་སུ་ལ། དྲི་བ་དང་པོ་སྲིད་སྐྱོང་བློ་བཟང་སེང་གེ་ལགས་རེད། ད་རེས་ངས་ཞུས་པ་ནང་བཞིན་གནད་དོན་ཆེ་ཁག་ལ་བགྲོ་གླེང་བྱུང་ན་བསམ་སྟེ་ཡང་དུས་འཁོར་དབང་ཆེན་སྐོར་ནས་གསལ་བཤད་བྱེད་དགོས་ཆགས་ཡོང་གི་འདུག་བ། ད་གསར་འགོད་པ་ཚོ་ཡིན་ནའི་ཡང་འདི་རང་དགོས་ངེས་བཟོ་འདྲ་བ་ཆགས་བསྡད་ཀྱི་འདུག་ད་དེ་སྔ་བཀའ་ཤག་ནས་གསལ་བཤད་ཞུས་ཚར་བ་རེད། ཚེས་29ཉིན་མོ་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་གཉིས་མར་ཕེབས་བྱས་སྲིད་སྐྱོང་གཙོས་པའི་བདེ་སྲུང་བཀའ་བློན་དང་ཆོས་རིག་བཀའ་བློན་ལ་གསུངས་བྱས་ཐུགས་དམ་གནང་བ་ཡིན། སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་བྱས་བྱས་པ་ཡིན། ད་རང་རེད། དེའི་སྔོན་གྱི་27དང་28ལ་བཀའ་ཤག་ནས་ཡར་ཞུས་བཞག་པ་གང་ཡང་མེད། དགའ་ལྡན་ཕོ་བྲང་ནས་བཀའ་ཤག་གསུངས་བཞག་པ་གང་ཡང་མེད་ཞེས་ཐག་ཆོད་པོའི་ངོས་ནས་ཞུས་པ་ཡིན། སྨན་བཅོས་ཡིན་པ་ཡིན་ནའི་ཡང་དུས་འཁོར་དབང་ཆེན་གྱི་དུས་ཚོད་ད་ག་རང་ལ་སྨན་བཅོས་གནང་ཡོད་རེད། ད་ག་ནང་བཞིན་མི་ནི་སོ་ཊ་ལ་ག་རེ་གསུངས་པ་རེད་ཟེར་ན། རྡོ་རྗེ་གདན་དང་སོག་ཡུལ་གཉིས་ཀ་གི་དུས་འཁོར་དབང་ཆེན་ཕར་འགྱངས་གནང་ཡིན་ཟེར་དུས་སྒང་ལ། ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ནང་གི་ཆབ་སྲིད་དང་འབྲེལ་བ་མེད་པ་གསལ་པོ་ཞེ་དྲག་རེད། འདི་ཡིན་པ་ནི་སོག་ཡུལ་གྱི་དུས་འཁོར་དབང་ཆེན་ཕར་འགྱངས་གནང་དགོས་ཡ་མི་འདུག་བ། སྨན་བཅོས་རང་ཆེད་དུ་གནང་ཡིན་བྱས་བྱས་གོང་ས་མཆོག་གསུང་ཡ་ད་ག་རང་ཡིན། ད་མཐའ་མ་མི་མང་ལ་ཞུ་ཡ་ད་ག་རང་རེད། གོང་ས་མཆོག་ནས་ཞལ་རང་ནས་བཀྲ་ཤིས་ལྷུན་པོ་ལ་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་བྱས་པ་ཡིན་ཞེས་བྱས་གསལ་པོ་གསུངས་བཞག་མི་མང་ཁྲི་ཚོ་མང་པོ་དཀྱིལ་ལ་བཀའ་ཤག་གིས་ད་ག་རང་ཡིན་ཟེར་ཞུ་གི་ཡོད། དེ་ཡིན་དུས་བཀའ་ཤག་གིས་ག་རེ་གསུང་གི་ཡོད་ཟེར་ན། གོང་ས་མཆོག་གསུངས་པ་ད་ག་རང་ཡིན། ད་ག་རང་ལ་ཡིད་ཆེས་གནང་རོགས་གནང་། གང་ཟེར་ང་ཚོ་ཚང་མས་གོང་ས་མཆོག་བཀའ་དགོངས་གཞིར་བཟུང་འགྲོ་དགོས་རེད་ཟེར་གྱི་ཡོད་རེད། བཀའ་མཐོ་ཤོས་དེ་ཞལ་ནས་གསུངས་པའི་བཀའ་རེད། གོང་ས་མཆོག་གིས་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་གནང་བ་ཡིན་གསུངས་པ་དེ་ད་ག་རང་རེད། ད་མི་མང་གདམ་དགོས་ཀྱི་ཡོད་རེད། གོང་ས་མཆོག་ནས་གསུངས་པ་དེ་ལ་ཡིད་ཆེས་གནང་གི་ཡིན་པས། ཚོགས་གཙོས་གསུངས་པ་ཡིད་ཆེས་གནང་གི་ཡིན་པས། བཀའ་ཤག་གིས་གོང་ས་མཆོག་གསུངས་པ་དེ་མཐའ་གཅིག་ཏུ་100%ཡིད་ཆེས་ཡོད། 100%མོས་མཐུན་ཡོད་ཅེས་ཞུ་ཡ་འདི་ཡིན། དེ་ལན་འདེབས་གསལ་བཤད་འདི་སྐར་མ་1ནང་གནང་རོགས་གནང་། ད་གནད་དོན་འདི་བཀའ་ཤག་གིས་གསར་འགོད་གསལ་བསྒྲགས་དང་པོ་ཕྱི་ཟླ་8པའི་ཚེས་31ལ་གནང་པའི་རྗེས་སུ་སྤྱི་ཚོགས་ནང་ལོགས་ལ་ཡང་གླེང་སློང་མང་པོ་བྱུང་ཡོད་རེད། དེ་ལ་ཡང་ད་དངོས་ཡོད་གནས་ཚུལ་ག་རེ་ཡིན་དང་མིན་ང་རང་རྩད་གཅོད་བྱེད་པའི་སྐབས་ལ་དངོས་ཡོད་གནས་ཚུལ་འདི་ངས་ཤེས་པ་རེད། དེ་ཡང་ངས་ཕྱི་ཟླ་8པའི་ཚེས་31ནས་ཕྱི་ཟླ་དང་པོའི་ཚེས་23བར་དུ་ངས་མང་ཚོགས་ལ་གང་ཡང་ཞུ་མེད། ཡིན་ནའི་བརྒྱུད་རིམ་འདི་ག་ཁ་སང་ཞུས་པ་ཡིན། དྲི་བ་བཏང་མཁན་སུ་རེད། གནས་སྟངས་ག་འདྲ་ཅིག་འོག་ནས་བཏང་པ་རེད། གནད་འགག་ག་འདྲ་ཅིག་འོག་ནས་བཏང་པ་རེད། དེ་ཡིན་པ་སོང་ཙང་ངས་དངོས་ཡོད་གནས་ཚུལ་ཤེས་པ་འདི་མ་ཞུ་ཐབས་མེད་བཟོ་འདྲ་ཅིག་གི་གནས་སྟངས་ཆགས་པ་རེད། ཡིན་ནའི་བཀའ་ཤག་གི་གསར་འགོད་གསལ་བསྒྲགས་འདི་རྗེས་གནང་བའི་རྗེས་ལ་ཡ་དྲི་བ་མང་པོ་ཆགས་ཀྱི་ཡོད་རེད། ཚེས་26 27 28ལ་ཡ་ཡར་གང་ཡང་ཞུ་མེད། མར་གང་ཡང་བཀའ་གནང་མ་སོང་གསུང་ཡ་འདི་དངོས་ཡོད་ག་རེ་བྱུང་བ་འདི་རྩད་གཅོད་གནང་ཡོད་རེད་ཡོད་མ་རེད། ང་ལས་དེ་ཁྱེད་རང་ག་རེ་ཤེས་ཀྱི་ཡོད་ཟེར་རྩད་གཅོད་གནང་ཡོད་རེད་ཡོད་མ་རེད། དེ་འདྲའི་ཅིག་མ་གནང་གི་གོང་ལ་ཡ་ཨ་ནི་གསར་འགོད་གསལ་བསྒྲགས་འདུག་ཟེར་གནང་ནས་གཞུང་འབྲེལ་གྱི་ང་ད་ལྟ་སྲིད་སྐྱོང་འོས་མི་གཅིག་དང་སྤྱི་འཐུས་ཚོགས་གཙོ་ལས་ཐོག་པ་གཅིག་ལོ་རྒྱུས་ཀྱི་ཐོག་ནས་ནག་པོ་བཟོ་ཡ་འདི་ངས་ཏག་ཏག་བསྡད་མ་སོང་ཞེས་བྱས། ད་ལྟ་ད་ལན་དུས་ཚོད་ཐུང་ཐུང་ནང་ལོགས་ལ་ངས་ཚང་མ་གཙང་མ་བཟོ་ཐུབ་ཡ་ཡོད་མ་རེད། དེ་ངས་ཀྱི་བགྲོ་གླེང་གཉིས་ནང་ལ་ཡོང་མ་སོང་། ཡིན་པ་ཡིན་ནའི་སང་ཉིན་འདི་བ་སང་ཉིན་གནངས་ཉིན་འདི་བ་ལ་ཡ་བརྒྱུད་ལམ་གཞན་པ་གཅིག་གི་ཐོག་ནས་ངས་གནད་དོན་རེ་རེ་བྱས་ནས་གཙང་མ་བཟོ་གི་ཡིན། རྒྱལ་བ་རིན་པོ་ཆེ་ལ་ཡིད་ཆེས་ཡོད་ཟེར་ནས་ཞུ་གི་ཡིན། ལགས། ད་དེ་འཕྲོས་དོན་དྲི་བ་དེ་རྣམ་པ་གཉིས་ཀ་ལ་ཡང་སྐར་མ་གཅིག་ཅིག་ལན་འདེབས་ཡོད་རེད། གལ་ཏེ་ཐུགས་དམ་གནང་བྱས་ཐུགས་དམ་གནང་བ་ཡིན་ཞེས་མར་དགའ་ལྡན་ཕོ་བྲང་ཡིག་ཚང་ནས་བཀའ་ལན་དེ་གནང་ཡོད་ན། བཀའ་ཤག་གིས་གསལ་བཤད་དང་པོ་གནང་བའི་སྐབས་ལ་གསར་འགྱུར་བརྒྱུད་ལམ་ཐོག་ལ་ཡང་གསལ་བསྒྲགས་དང་པོ་གནང་བའི་སྐབས་ལ་ཡང་ཐུགས་དམ་གྱི་ཐོག་ནས་ཐག་གཅོད་གནང་བ་ཡིན་ག་རེ་བྱས་ནས་གསུངས་ཡོད་མ་རེད། གང་ལ་ཟེར་ན། སྨན་བཅོས་ཆེད་དུ་དོ་དགོང་ཅིག་ཕར་འགྱངས་གནང་བ་ཡིན་ཞེས་བྱས་སྤྱི་ཟླ་8པ་ལ་གསལ་བསྒྲགས་གནང་བ་ཡིན་པ་ཡིན་ན་མི་མང་འདྲོག་འགྲོ་གི་རེད། ད་སྨན་བཅོས་ག་འདྲ་རེ་ཡིན་ན་གང་ཟེར་ན་སྤྱི་ཟླ་དང་པོ་ལ་སྨན་བཅོས་གནང་དགོས་གོ། འདི་སོང་ཙང་མར་དོན་ཐང་འདི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོག་ནས་གསལ་པོ་བཀོད་ཡོད་རེད། མཛད་འཕྲིན་མང་དྲགས་ཤག་འདི་སོང་ཙང་སྐུ་ངལ་གསོ་དགོས་ཀྱི་འདུག་འདི་སོང་ཙང་ཨ་ནི་ད་ལན་བཀའ་ཤག་ནས་དོ་དགོང་ཅིག་གནང་རོགས་གནང་ཞེས་ཡར་ཞུས་ཡོང་དུས་སྐབས་ལ་ད་ལན་ཕར་འགྱངས་འདི་ཡིན་པ་ཡིན་ན་ཡང་བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས། འགན་འཁྱེར་བའི་ཐོག་ནས་སྤྱི་ཚོགས་ནང་བརྡབ་གསིག་མ་ཡོང་ཡ་ཆེད་དུ་ད་ལན་ཨ་ནི་ང་ཚོའི་བཀའ་ཤག་ནས་ཞུས་བྱས་དོ་དགོང་ཅིག་ཕར་འགྱངས་གནང་རོགས་གནང་ཞེས་ཞུས་པ་ལྟར་ཨ་ནི་ཡར་གཟིམ་ཆུང་སྙན་སེང་ཞུས། གཟིམ་ཆུང་ནས་ཡིན་པ་ཡིན་ནའི་ད་ག་རང་འགྲིག་གི་འདུག་བཀའ་གནང་བྱས་མར་དོན་ཐང་འདི་བཀའ་ཤག་གི་གསར་འགོད་གསལ་བསྒྲགས་ནང་བཞིན་ཐོན་པ་རེད། ཕྱིའི་རྣམ་པ་ལ་དེ་གཉིས་པོ་ལ་འགལ་ཟླ་འགྲོ་བའི་རྣམ་པ་མཐོང་གི་འདུག་ཟེར་ན་ངོས་འཛིན་ཞུ་གི་ཡོད། ཡིན་ནའི་ང་ཚོས་འགན་འཁྱེར་དགོས་ཀྱི་ཡོད་རེད། སྤྱི་ཟླ་8པ་རང་ནས་ད་སྨན་བཅོས་གནང་དགོས་རེད་ལབ་པ་ཡིན་ན་མི་མང་ནང་ལ་བརྡབ་གསིག་ཆེན་པོ་ཞིག་ཞེ་པོ་ཞིག་འགྲོ་འགྲོ་གི་རེད་བསམ་པའི་ཐོག་ནས་ད་ང་ཚོ་མར་དོན་ཐང་འདི་ཡིན་ན་ཡང་སྨན་བཅོས་དང་འཕྲོད་བསྟེན་ཡོད་པ་འདི་ང་ཚོ་ད་ལན་ཡིན་ནའི་གསལ་པོ་བཏང་ཡོད་ཞེས་ཞུ་ཡ། འགན་འཁྱེར་བའི་ཐོག་ནས་བྱས་པ་ཡིན་ཞེས་ཞུ་ཡ། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་འདིའི་ཐོག་ལ་གསུངས་ཡོད། ད་དེའི་སྐབས་ལ་ཡང་ད་ལྟའི་གི་གསལ་བསྒྲགས་ནང་ལ་འདི་གསུངས་ཡོད་རེད། དེའི་སྐབས་ལ་ཡང་གལ་སྲིད་སྨན་བཅོས་གནང་གི་ཡིན་ཞེས་ནས་གསུངས་པ་ཡིན་ན། ཨ་ནི་བོད་ཕྱི་ནང་གཉིས་མི་མང་ལ་ཡང་བརྡབ་གསིག་མང་པོ་ཞིག་ད་དཀྲུག་རྐྱེན་མང་པོ་ཆགས་ཀྱི་རེད་ཞེས་འདི་གསུངས་ཡོད་རེད། དངོས་ཡོད་བསམ་བློ་བཏང་པ་ཡིན་ན་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས་མར་ཞལ་བཞེས་གནང་སོང་ཞེས་ནས་འདི་བཟོ་དགོས་ཡ་གི་འདི་མཛད་དཀའ་བཟོ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྤྱི་ཟླ་6པ་ནས་ཕྱིན་ནས་མཛད་འཆར་ག་རེ་ཡོད་མེད་སྤྱི་ཟླ་8པ་བར་དུ་མཁྱེན་བསྡད་ཡོད་རེད། 9པ་ནས་ཕྱིན་ནས་ཨ་ནི་སྤྱི་ཟླ་དང་པོ་བར་དུ་མཛད་འཆར་ག་རེ་ཡོད་མེད་དེ་སྔོན་ནས་ཤེས་བསྡད་ཀྱི་ཡོད་དུས་ཡར་ཞུ་ཡིན་ཞེས་ནས་ཞུ་དགོས་ཡ་ཡོད་མ་རེད། མར་བཀའ་གནང་སོང་ཞེས་ནས་གསུང་དགོས་ཡ་གལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་ངལ་གསོ་དགོས་ཀྱི་འདུག་ཡང་མིན་ན་སྐུ་གཟུགས་བརྟག་དཔྱད་གནང་དགོས་ཀྱི་འདུག་འདི་བྱས་ཙང་ཨ་ནི་དུས་དབང་ཅིག་འགྱངས་པ་ཡིན་ཞེས་གསུངས་བཞག་པ་ཡིན་ན་བོད་ཕྱི་ནང་གཉིས་ལ་བརྡབ་གསིག་ཆགས་དགོས་ཡ་གི་གནས་སྟངས་ཁོ་ན་ཆགས་ཀྱི་ཡོད་མ་རེད། ཨ་ནི་འོས་བསྡུའི་ལས་རིམ་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡ་ཨ་ནི་དཔེ་འཛིན་སྐྱོང་བཀའ་ཤག་གིས་ཞེ་པོ་ཅིག་དགོངས་པ་བཞེས་བྱས་ཨ་ནི་ཡར་གསོལ་འདེབས་ཞུས། ཨ་ནི་མར་ཞལ་བཞེས་གནང་པའི་གནས་སྟངས་དེ་མང་ཚོགས་ལ་བཀྲམ་ཡོང་དུས་ཨ་ནི་དེའི་གནས་སྟངས་དེ་གི་འོག་ནས་ཨ་ནི་མང་ཚོགས་ནང་ལོགས་ལ་བསམ་ཚུལ་ཞུ་ཡ་དང་དངོས་ཡོད་གནས་ཚུལ་དེ་ག་དེ་ངའི་གི་སྔོན་ལ་མི་མང་ནང་ལོགས་ལ་སྐད་ཆ་མང་པོ་བཤད་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གནས་སྟངས་དེ་འདྲ་ཅིག་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་ནས་ད་དྲི་བ་ཕུལ་ཡུལ་དེ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་རེད། གནས་སྟངས་ད་ལྟའི་བཀའ་མོལ་དེ་ནང་ལོགས་ལ་བསྡད་ཀྱི་ཡིན། ཁྱེད་རང་གིས་གནས་ཚུལ་ཡོངས་གྲགས་མ་ཡིན་པ་ད་བོད་མིའི་སྤྱི་ཚོགས་ནང་ལ་མི་ཚང་མས་མ་གོ་བའི་ད་གནས་ཚུལ་ཅིག་མང་པོ་ཅིག་ཕྱི་ལོགས་ལ་གསུངས་ཡོད་རེད། ད་དཔེར་ན་ཡོངས་ཁྱབ་བྱས་བྱས་གསུངས་ཡོད་རེད། ཅིག་གནས་ཚུལ་འདིའི་འབྱུང་ཁུངས་དང་དེ་མང་པོ་གསུངས་ཡོད་རེད། འདི་གསུངས་པ་འདི་གི་ད་འདི་གས་འདི་ནང་ལོགས་ཀྱི་ནང་མོལ་བཟོ་འདྲ་ཅིག་རེད། ནང་མོལ་གྱི་བཀའ་མོལ་འདི་ཡོངས་གྲགས་གནང་པ་འདི་སྤྱི་ཚོགས་ནང་ལ་ཡ་ད་ལྟ་ལྷག་པར་དུ་ད་ལྟའི་འོས་བསྡུ་འདིའི་སྐབས་ལ་ཡ་རྣམ་པ་གཉིས་ཀ་གིས་གསུང་ཡག་གི་དོན་གནད་སྒང་ལ་བཀའ་མོལ་གནང་མ་ཐུབ་པའི་འགོག་རྐྱེན་བཟོས་ཡོད་མ་རེད། ད་འདི་ངས་ཁ་སང་ཞུས་པ་ནང་བཞིན་རེད། ཐེངས་དང་པོ་སྤྱི་ཟླ་དང་པོའི་ཚེས་16ཉིན་མོ་དེ་ནིའུ་ཡོག་དང་ནིའུ་ཇེར་སི་ལ་ཡ་ང་མི་གཅིག་སྐད་ཆ་དྲིས་པ་རེད། ཁྱེད་རང་དུས་འཁོར་དབང་ཆེན་སྐོར་ལ་ག་རེ་ཤེས་ཀྱི་ཡོད་ཟེར་ནས་སྐད་ཆ་དྲིས་པ་རེད། ངས་ད་དུས་ཚེ་རང་ཤེས་ཀྱི་ཡོད། དུས་ཚོད་དུས་འཁོར་དབང་ཆེན་འགྱངས་དགོས་ཡ་ངས་ཤེས་ཀྱི་ཡོད། ཡིན་ནའི་ངས་ཞུ་གི་མེད། ག་རེ་ཟེར་ན་རྒྱལ་བ་རིན་པོ་ཆེས་བཀའ་གནང་གྲུབ་བཞག་ཟེར་ནས། དེ་ནས་ང་སན་ཧྥ་རན་སི་ཀོ་ཕྱིན་པ་རེད། པོར་ཊ་ལེན་ཕྱིན་པ་རེད། ཌི་སི་ཕྱིན་པ་རེད། ཤི་ཀ་གོ་ཕྱིན་པ་རེད། མེ་ཌི་སོན་ཕྱིན་པ་རེད། མི་ནི་སོ་ཊ་ལ་ཡ་ཆེད་མངགས་མི་གསུམ། ངའི་སྐད་ཆ་ཉན་ག་ཡོང་མི་འདུག་ཆེད་མངགས་དྲི་བ་བཏང་ཡ་རང་ཆེད་དུ་ཡོང་བྱས། ཚོགས་གཙོ་ཁྱེད་རང་གིས་གཅིག་སྒྲིལ་སྐོར་ལ་སྐད་ཆ་བཤད་ཀྱི་འདུག་ཡིན་ན་ཁྱེད་རང་སྐད་ཆ་བཤད་སྟངས་ཁ་ཤས་ཀྱིས་གཅིག་སྒྲིལ་མེད་པ་བཟོ་གི་འདུག་ད་དུས་འཁོར་དབང་ཆེན་སྐོར་ལ་ག་རེ་ཤེས་ཀྱི་ཡོད་པ་ཡིན་ན་དེ་བཤད་ཤོག་ཟེར་ནས་འདི་ལབ་པའི་རྒྱུ་མཚན་ལ་བརྟེན་ནས་ངས་སྙིང་བསྡུས་ཅིག་མ་གཏོགས་ཞུ་མེད། ཡིན་པ་ཡིན་ནའི་ངའི་བཀའ་ཤག་འདི་བཀའ་ཤག་གི་གསལ་བསྒྲགས་ནང་ལོགས་ལ་ཡ་ཏ་རིག་26་ར་27་ར་28་ལ་གང་བྱུང་ཡོད་མེད་མཁྱེན་གྱི་མེད་གསུང་གི་ཡོད་རེད། མཁྱེན་གྱི་མེད་པ་ཡིན་ན་ཨ་ནི་གསར་འགོད་གསལ་བསྒྲགས་འདི་འདྲ་ཅིག་གནང་དགོས་ཡ་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད། འོ་འདི་ངས་དྲི་བ་བཏང་ཡ་གི་གནས་སྟངས་འདྲ་པོ་དེ་འདུག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་མང་ཚོགས་ཀྱིས་ཡང་དངོས་གནས་ཚུལ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད། རྒྱལ་བ་རིན་པོ་ཆེ་གིས་གསུངས་བཞག་པ་དེ་དགོས་པའི་དབང་གིས་གསུངས་པ་རེད་ཟེར་ནས་ངས་གསལ་པོའི་ཐོག་ནས་ད་རིང་ཡང་བསྐྱར་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ཡ་དངོས་ཡོད་གནས་སྟངས་དེ་རེད། བྱས་ཙང་ཁ་སང་བགྲོ་གླེང་སྐབས་ལ་ཡིན་པ་ཡིན་ནའི་དཔལ་ལྡན་སྲིད་སྐྱོང་འོས་མིས་གསུངས་པ་རེད། ཚོགས་གཙོས་ཀྱིས་ད་འདིའི་ཐོག་ལ་བཀའ་བཀྱོན་རག་པ་ཡིན་ནའི་ཟེར་གི་ཡིན་ཟེར་ནས་གསུངས་བཞག་ངས་དེ་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། དངོས་ཡོད་གནས་ཚུལ་ངས་ག་རེ་ཤེས་ཀྱི་ཡོད་པ་དེ་མང་ཚོགས་སྐད་ཆ་དྲིས་པའི་སྐབས་ལ་ངས་མ་བཤད་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཀྱི་མེད་པས་སོང་ཙང་། ད་ད་རིང་འདིའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་གལ་སྲིད་ང་ལ་བཀའ་བཀྱོན་ཕེབས་པ་ཡིན་ན་ང་ཟེར་གྱི་ཡིན་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གིས་ངེད་ཀྱིས་ད་ལྟ་དངོས་ཡོད་གནས་ཚུལ་མི་མང་མང་ཚོགས་ལ་མ་བཤད་པ་འདིའི་ཐོག་ནས་རེད་བ། ཨ་ནི་ཅིག་མང་ཚོགས་ལ་ཡ་དོ་ཕོག་འགྲོ་ཡ་དང་། ང་ཚོའི་དངོས་ཡོད་གནས་ཚུལ་འདི་ཚོ་ཡང་ཅིག་ག་རེ་ཟེར་དགོས་རེད། མང་ཚོགས་ཀྱིས་མཁྱེན་པའི་ཐོག་ནས་ཐག་གཅོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བསམ། ག་རེ་ཟེར་ན་ད་ལྟའི་འོས་བསྡུ་ལས་རིམ་འགྲོ་བཞིན་པའི་སྐབས་ལ། ད་ལྟའི་སྲིད་སྐྱོང་འོས་མི་གང་གནང་པ་ཡིན་ནའི་ཚང་མ་ལ་འོས་ཐོབ་ཡ་རང་གི་ཆེད་དུ་གནང་གི་ཡོད་པ་ཅིག་ངས་ངོས་འཛིན་གསལ་པོ་འདུག་ཅེས་ཞུ་ཐུབ་ཀྱི་འདུག་ཁ་སང་ཨ་ནི་གསུམ་བཅུའི་དུས་དྲན་གྱི་དེ་ལ་ཡིན་པ་ཡིན་ནའི་དབྱིན་ཇིའི་གསུང་བཤད་གནང་ཡ་དེ་ངས་ད་བྲིས་བཞག་པ་དེ་ཀློག་གི་མེད་ཟེར་ནས་གསུང་ཡ་དེ་ཚོ་དང་། དེ་ཚོ་གྲངས་ཀ་དེ་ད་གཞུང་འབྲེལ་གྱི་མཛད་སྒོ་ཅིག་རེད། དེ་ཚོ་གྲངས་ཀ་དེ་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་དེ་དགོངས་པ་འཇགས་དགོས་ཡ་ཅིག་རེད་ཞུ་ཡ་ཡིན། སྲིད་སྐྱོང་འོས་མི་བློ་སེང་གེ་ལགས་སྐར་མ་གཅིག་ཡོད། སྤྱི་ཟླ་8པའི་ཚེས་31གི་གསར་འགོད་གསལ་བསྒྲགས་བཀའ་ཤག་ནས་བཏང་ཡ་དེའི་ནང་དོན་ཚོགས་གཙོ་དང་ཚོགས་གཙོ་གཞོན་པ་ལ་ཞུས་པ་རེད། བཀའ་སྤྱི་གཉིས་ཀ་གི་མཉམ་ལས་འགྲིག་གི་འདུག་བ་བྱས་བྱས་དང་པོ་གསུངས་པ་རེད། རྗེས་ལ་ནི་ཡང་གྲོས་ཚོགས་ཀྱི་དེ་མིང་དེ་མར་ཕྱིར་འཐེན་བྱེད་ཀྱི་ཡིན་ཞེས་གསུངས་པ་རེད། འདི་ཚོ་ཆ་ཚང་མཁྱེན་དགོས་རེད་ཅེས་ཞུ་ཡ་ཡིན། སྙིང་དོན་འདི་རེད། གོང་ས་མཆོག་གིས་བཀྲ་ཤིས་ལྷུན་པོ་ལ་གསུངས་ཚར་བའི་རྗེས་སུ་ད་ག་རང་བཞག་བཞག་པ་ཡིན་ན་གནད་དོན་ཅི་ཡང་ཡོད་མ་རེད། བཀའ་ཤག་གིས་གསར་འགོད་གསལ་བསྒྲགས་གནང་ཚར་བའི་རྗེས་སུ་ཚོགས་གཙོ་རང་གིས་གྲོས་ཚོགས་ཕྱི་ལོགས་ག་རེ་གསུངས་ཡོད་རེད་ཟེར་ན། ད་ལན་ནས་བཟུང་བྱས་གཞིས་ཆགས་ག་པར་ཕྱིན་དགོས་འདིའི་སྐོར་ནས་སུས་སྐད་ཆ་ག་འདྲ་ཞིག་དྲིས་པ་ཡིན་ན་ཡང་ང་ལག་པ་འཆང་གི་མེད་ཅེས་ཐག་ཆོད་པོ་ཞེ་པོ་གསུངས་རེད། ཐག་ཆོད་པོ་ཞིག་གསུངས་བཞག་བཞག་ནས་འགྲིག་གི་རེད། ད་ད་ལྟ་བར་དུ་གསུངས་བསྡད་ཀྱི་རེད། ད་འདི་ལ་དྲི་བ་མང་རུ་མང་རུ་འགྲོ་གི་རེད། ད་དཀའ་ངལ་འདི་རེད། མཐའ་དོན་གོང་ས་མཆོག་གིས་གསུངས་པ་འདི་ད་ག་རང་རེད། བཀའ་ཤག་ཞུ་ཡ་ལ་སྨན་བཅོས་ཆེད་དུ་དུས་འཁོར་དབང་ཆེན་ཕར་འགྱངས་གནང་བ་རེད། ད་ག་རང་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་ལགས་སོ། ད་དྲི་བ་རྗེས་མ་འདི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཡིན། སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཀྱིས་འདི་འདྲ་ཅིག་གསུངས་ཤག་སྲིད་སྐྱོང་གནང་པ་ནས་བཟུང་ཅིག་ཐོག་མར་བཀའ་བློན་ཁྲི་པ་དང་། འདི་ནས་ཨ་ནི་མིང་བསྒྱུར་གནང་བྱས། ད་སྲིད་སྐྱོང་གནང་པ་ནས་བཟུང་སྟེ་ཨ་ནི་རྨང་གཞི་ཡག་པོ་ཞེ་པོ་ཅིག་བཏིང་ཡོད། ད་རྩིག་པ་རྒྱག་ཡ་དང་ཁང་པ་རྒྱག་ཡ་ལྷག་ཡོད་གསུངས་ཤག་མང་པོའི་དགོངས་པ་ལ་ཡ། ག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་དབུས་བོད་མིའི་སྒྲིག་འཛུགས། ད་བཙན་བྱོལ་བོད་གཞུང་རྡ་རམ་ས་ལའི་སྒྲིག་འཛུགས་འདི་བཙུགས་གནང་། མི་རབས་རྒན་པ་མང་པོ་ཅིག་གིས་སྐུ་ལས་བསྐྱོན། ད་ཁྱེད་རང་གིས་བཀའ་བློན་ཁྲི་པའི་རྩིས་ག་ཚོད་རེད། ད་མཛད་འགན་རྩིས་ཞུ་ཡུལ་མཁས་དབང་ཟམ་གདོང་རིན་པོ་ཆེ་བར་དུ། ཁོ་རང་ཚོས་འདི་ཁྱེད་རང་ད་ལྟ་བཀའ་མོལ་འདི་གནང་དུས་ཙམ་པ་རྨང་གཞི་བཏིང་པ་འདི་ཁོ་རང་ཚོས་རྨང་གཞི་མེད་པའི་བཟོ་འདྲ་ཅིག་ལ་ཡ་གོ་ཡ་ཡོད་འདྲ། གོ་ངེས་ཡོད་པ་འདྲ། ཡིན་དུས་ཙམ་པ་མང་ཚོགས་ཀྱི་བསམ་བློའི་ནང་ལ་ཡ་ཁྱེད་རང་གིས་རྨང་གཞི་བཏིང་པའི་གསུང་ཡ་འདི་དེ་སྔ་རྨང་གཞི་མེད་པ་ཅིག་བཏིང་གནང་ལ་གོ་གི་ཡོད་རེད། རྨང་གཞི་ཡོད་པ་ཅིག་མེད་པ་ཆགས་བྱས་རྨང་གཞི་བཏིང་པ་ཅིག་ལ་གོ་གི་ཡོད་རེད། དྲི་བ་འདི་ད་ཐེངས་བཞི་ལྔ་ཟིན། ཁ་སང་མ་ཝ་ཤིང་ཊོན་ཌི་སི་ལ་རེ་ཌིའོ་ཧྥི་རི་ཨེ་ཤ་ཡ་རང་གིས་དྲི་བ་བཀོད་སོང་། འདི་ལ་ངས་ལན་རྒྱག་ཚར་བ་ཡིན། ཡིན་ནའི་བསྐྱར་དུ་ཞུ་ཆོག་པ་བྱེད། དེ་ག་རེ་ཞུ་དགོས་ཟེར་ན། གོང་ས་མཆོག་ནས་2011སྤྱི་ཟླ་8པའི་ཚེས་8ཉིན་མོ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ནས་གོང་ས་མཆོག་ཆབ་སྲིད་སྐུ་དབང་ཕུལ་བཞག་པ་དེ་ད་རེས་མི་མང་བདམས་བཞག་པའི་སྲིད་སྐྱོང་བློ་བཟང་སེང་གེར་གནང་གི་ཡོད། འདི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཡིན། ད་ལོ་400གི་དགའ་ལྡན་ཕོ་བྲང་གི་ལོ་རྒྱུས་ལྡན་པའི་འགྱུར་བ་ཆེན་པོ་ཡིན། འདིའི་གོང་ལ་ཡིན་པ་ཡིན་ན་ཡང་གཟིམ་སྤྲོ་བོ་ཞེ་པོ་ཁུངས་སོང་། གང་ལ་ཟེར་ན། ད་རིང་ནས་བཟུང་བྱས་མང་ཚོགས་ཀྱི་སྐུ་དབང་དེ་མི་མང་ལ་གནང་ཡིན་ཞེས་འགྱུར་བ་ཆེན་པོ་ཞིག་འགྲོ་གི་ཡོད་དུས་སྐབས་ལ། སི་རི་ཡ་ལ་གཟིགས་ན་དང་འགྱུར་བ་རེ་རེ་འགྲོ། རྙོག་དྲ་ག་འདྲ་ཡོང་གི་འདུག་བལ་ཡུལ་ལ་གཟིགས་ན་དང་ལོ་20ལ་གཞུང་18བརྗེ་པོ་རྒྱག་ཡོང་གི་ཡོད་རེད། ག་འདྲ་རྙོག་དྲ་འདུག་གཞུང་རེ་རེ་བརྗེ་པོ་རྒྱག་པ་ན་རྙོག་དྲ་ཆེན་པོ་ཞེ་དྲག་ཡོང་གི་ཡོད་རེད། ང་ཚོའི་སྤྱི་ཚོགས་འདི་ནང་དེ་སྔ་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས། ཟམ་གདོང་རིན་པོ་ཆེ་དབུས་པའི་བཀའ་བློན་ཁྲི་ཟུར་མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ནས་སྒྲིག་འཛུགས་ཧྲག་ཐག་ཐག་ཡོད་བཞག་པ་འདི་2011ལོ་ལ་འགྱུར་བ་ཆེན་པོ། ལོ་རྒྱུས་ཐོག་ནས་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་པ་རེད་དེ། མི་མང་གི་རྒྱབ་སྐྱོར་ལ་བརྟེན་ནས་ལྷིང་འཇགས་པོ་ཞེ་དྲག་བྱུང་སོང་། རྒྱལ་ཁབ་སི་རི་ཡ་གཟིགས་པ་ཡིན་པ་ཡིན་ན། འདི་དང་བསྡུར་བ་ཡིན་པ་ཡིན་ན་ཡང་། བལ་ཡུལ་དང་བསྡུར་བ་ཡིན་ན་ཡང་ལྷིང་འཇགས་པོ་ཞེ་དྲག་བྱུང་བ་འདི་གཟི་བརྗིད་རེད། འདི་གིས་རྒྱ་ནག་ལ་ཡིན་ནའི་བརྡ་ལན་ཐེབས་བསྡད་ཡོད་རེད། གང་ཟེར་ན་བཙན་བྱོལ་བོད་མི་ཚོ་འགན་འཁྱེར་ཐུབ་ཀྱི་ཡོད་པ། འགོ་ཁྲིད་ཐུབ་ཀྱི་ཡོད་པ། རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ན་དངོས་གནས་མང་གཙོ་ཡང་དག་པ་རེད་འདུག་ད། རྒྱ་གར་ནས་ཡིན་པ་ཡིན་ན་དེ་སྔ་ལོ་50ལ་རྒྱབ་སྐྱོར་བྱས་བསྡད་དེ་གོང་ས་མཆོག་གི་ སྲིད་ཀྱི་སྐུ་དབང་བཞེས་པའི་གི་སྒྲིག་འཛུགས་ལ་རྒྱབ་སྐྱོར་གནང་བ་རེད། ད་མི་མང་རང་ལ་གནང་བཞག་པའི་གི་སྒྲིག་འཛུགས་འདི་ལ་ཡིན་པ་ཡིན་ན་ཡང་ཧྲ་ཐག་འགྲོ་གི་འདུག་ཚགས་ཚུད་པོ་འགྲོ་གི་འདུག་བསམ་པའི་ཐོག་ནས་ལྷིང་འཇགས་པོ་ཡོང་ཡ་འདི་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་ལྡོག་དང་མ་འདྲ་བ། ལྷིང་འཇགས་པོ་ཡོད་པ་འདི་གཟི་བརྗིད་དང་ལྡན་པ་རེད། འདི་གི་བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ནའི་ཡིད་ཆེས་སླེབས་ཡ། བཙན་བྱོལ་སྒྲིག་འཛུགས་འདི་ལ་དངོས་གནས་རང་ང་ཚོས་རྒྱབ་སྐྱོར་བྱེད་ཐུབ་པ་འདུག་བསམ་པ་ཆགས་ཡ་འདི་ལྷིང་འཇགས་པོ་ཞུ་དགོས་རེད་མ་གཏོགས། གོང་ས་མཆོག་གི་བཀའ་དྲིན་བརྟེན་ནས། མི་ཐོག་རྒན་པ་བཀའ་དྲིན་བརྟེན་ནས་དེ་སྔ་སྒྲིག་འཛུགས་ཧྲ་ཐག་ཐག་ཡོད་བཞག་པ་འདི་འགྱུར་བ་ཆེན་པོ་འགྲོ་བའི་སྐབས་ལ་ག་རེ་ནས་ཆགས་སྲིད་པ་ཞིག་རེད། མ་ལྷིང་འཇགས་པོ་ཆགས་གཟི་བརྗིད་དང་ལྡན་པ་རེད། འདི་ཞུ་དགོས། ཐུགས་རྗེ་ཆེ། མ་གཞི་ང་འདིའི་ཐོག་ལ་འཕྲོས་དོན་དྲི་བ་ཞུ་ཡིན། ངས་བཀའ་འདྲི་ཞུ་ཡ་དེ་ལྷིང་འཇགས་པོའི་ཐོག་ལ་ཞུ་མེད། རྨང་གཞི་བཏིང་ཡོད་གསུང་ཡ་འདི་གང་རེད། དེ་ལན་འདེབས་གསལ་བཤད་དེ་སྲིད་ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་སྔས་མ་རྙོག་དྲ་ཡོད་བསྡད་པའི་གི་སྒྲིག་འཛུགས་ཅིག་རྩིས་ལེན་ནས། ཨ་ནི་ད་ལྟའི་གི་སྒྲིག་འཛུགས་འདི་འགན་འཁྱེར་བྱས། ཨ་ནི་ལྷིང་འཇགས་མེད་པ་དེ་འདྲ་ལྷིང་འཇགས་བཟོས་ཡོད་པ་ཡིན་ན་ད་ལྷིང་འཇགས་པོ་རེད་ཟེར་ནས་གསུངས་པ་ཡིན་ན་འགྲིག་ཡ་ཅིག་རེད། ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྔས་མ་ཆོལ་ཁ་དང་ཆོས་བརྒྱུད་ནང་ལོགས་ལ་ཡ་གནས་ཚུལ་ཡོད་པ་འདི་གའི་ཚང་མ་ལོག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ད་ད་ལྟ་ཡག་ཐག་ཆོད་འདྲ་པོ་ཆགས་བསྡད་ཡོད་རེད། ད་འདི་མུ་མཐུད་ནས་འགྲོ་ཡ་ཅིག་རེད། ལྷག་པར་དུ་རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་དེ་འདྲའི་གི་དཀའ་ངལ་འཕྲད་གཞི་འདྲ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ནའི་ད་ལྟ་དཀའ་ངལ་ཆེ་ཤོས་འདི་ང་རའི་འདུག་སེ་ལྟ་བསྡད་དུས་ཙམ་པ་ལ་ཡ་ད་ལྟའི་གི་འཛིན་སྐྱོང་ལ་དཀའ་ངལ་ཆེ་ཤོས་འདི་ག་རེ་ཟེར་ན། སུས་གི་ག་རེ་གནང་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་གནང་བཞག་པ་ཡིན་བོད་རྩ་དོན་སྐོར་ལ་བཤད་པ་ཡིན་ནའི་བོད་རྒྱ་འབྲེལ་མོལ་སྐོར་ལ་ཡ་གལ་བྱུང་མེད་པ་གནས་ཚུལ་གཅིག་རེད། ཡང་ཨོ་བྷ་མ་དང་ཌོ་ནལ་ཊ་སི་དང་དེ་ཚོས་གི་གནང་བཞག་རྒྱུ་དེ་ཚོ་ད་ལྟ་གཞི་ནས་གསར་པ་འགོ་ཚུགས་ཀྱི་ཡོད་པ་བཟོ་འདྲ། སྔས་མ་ནས་རྒྱབ་སྐྱོར་ཡོད་དེ་གཞི་ནས་གསར་པ་འགོ་ཚུགས་ཀྱི་ཡོད་པ་བཟོ་འདྲ། ད་ལྟ་རྨང་གཞིའི་སྐད་ཆ་དེ་རེད། ད་ག་རང་རེད། སྔས་མ་ནས་རྨང་གཞི་ཡོད་པ་དེ་ངོས་ལེན་བྱེད་པའི་ཐོག་ནས་ད་ཁང་པ་ཐོག་བརྩེགས་ཀྱི་ག་ཚོད་བརྒྱབ་ཡོད་ནས་དེ་འདྲའི་ཅིག་གསུངས་པ་ཡིན་ན་ལན་པོ་འདྲ་བོ་ཞིག་ཡོད་རེད། དེ་ཡིན་ནའི་ཚང་མ་སོ་སོའི་དུས་ཚོད་ལ་ཡ་དཔེ་གསར་པ་ཅིག་བྱུང་བཞག་པ་ནང་བཞིན་ཅིག་གསུངས་བསྡད་ཡ་དང་མི་གཞན་པ་གིས་བྱས་བཞག་པ་དེ་ག་དེ་སོ་སོས་བྱས་པའི་གི་སྣང་བ་དེ་ད་མང་ཚོགས་ལ་ཡ་ཞེ་པོ་ཞིག་སྤྲད་བསྡད་ཀྱི་འདུག་ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་འདི་སྲིད་སྐྱོང་འོས་མི་བློ་སེང་གེ་ལགས་ཀྱིས་དཔེ་མཚོན་བཞག་གནང་ཡ་འདི་སི་རི་ཡ་ལ་སོགས་པའི་ཆབ་སྲིད་ཀྱི་འགྱུར་ལྡོག་མང་པོ་ཡོང་སའི་ས་ཁུལ་འདི་ཚོའི་ནང་ལོགས་ལ་ཡ་ཨ་ནི་ལྷིང་འཇགས་པོ་ཡོང་གི་ཡོད་མ་རེད་གསུངས། ད་འདི་དངོས་གནས་བདེན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གཙོས་པའི་བརྒྱུད་ལམ་ཁག་མང་པོ་ནང་ལ་ཡ་དེ་འདྲ་གསུངས་བཞག་ཡིན་པ་ཡིན་ནའི། 2011 གི་ཕྱི་ཟླ་8 པའི་ཚེས་པ་8 ཉིན་ཀ་ཆབ་སྲིད་ཀྱི་སྐུ་དབང་བཀའ་བློན་ཁྲི་པའི་མཛད་འགན་འདི་དམ་བཅའ་བཞེས་པའི་ཉིན་ཀ་དེ་ལ། སི་རི་ཡ་ནང་བཞིན་གྱི་རྙོག་དྲ་ཅིག་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འགྱུར་ལྡོག་འདི་གང་འགྲོ་གི་རེད་དགོངས་ཡ་འདི་བརྟན་པོ་མེད་པ་འདི་ཉེན་ཁ་ཡོད་འདི་དགོངས་ཡོད་ན་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ཡོད་རེད་པ། ཡིན་དང་ཡིན། དོལ་རྒྱལ་རྗེས་འབྲང་པ་གིས་ག་ཚོད་རྙོག་དྲ་བཤད་ཀྱི་འདུག་རྒྱ་མིའི་དཀྲོག་གཏམ་སྤེལ་མཁན་གྱིས་ག་ཚོད་རྙོག་དྲ་བཤད་ཀྱི་འདུག་ད་ལན་འོས་བསྡུ་བགྲོ་གླེང་འདི་ནང་ཆོལ་ཁ་གི་འཐེན་འཁྱེར་ག་འདྲའི་ཤུགས་ཆེན་པོ་ཆགས་སོང་གཟིགས་གནང་དང་། ངོ་ཚ་ཡ་རེད་བ། ངས་ཡར་རྒྱས་འགྲོ་ཡ་ཚབ་ལ་མར་རྒྱས་འགྲོ་གི་འདུག་ཟེར་འདི་རེད། དེ་ངས་ལྷིང་འཇགས་པོ་ཟེར་འདི་རེད། ལྷིང་འཇགས་པོ་གི་རྨང་གཞི་བཏིང་ཡོད་ཟེར་འདི་རེད། གསར་པ་རེ་རེ་བརྩི་ཡ་དེ་ལྷིང་འཇགས་པོ་རྨང་གཞི་བཏིང་ཡོད། ད་འདི་ག་ལ་ཁང་པ་ཐོག་བརྩེགས་གཅིག་ལ་ལས་སླ་རུ་ཆགས་ཡོད་ཟེར་འདི། རྨང་གཞི་དེ་ག་རེ་ཟེར་ན་ལྷིང་འཇགས་པོ་ཟེར་ཏེ། རྨང་གཞི་ཁོ་རང་ལྷིང་འཇགས་པོ་མེད་པ་ཡིན་ན་འདི་ག་ལ་ནི་ཁང་པ་བརྩིགས་པ་ཡིན་ན་ཁང་པ་ལུག་འགྲོ་གི་རེད་བ། འདི་སོང་ཙང་ད་ལྟའི་འོས་བསྡུ་ན་གཟིགས་གནང་དང་། དེ་སྔ་ལས་ཆོལ་ཁ་གི་འཐེན་འཁྱེར་ཤུགས་ཆེ་རུ་འགྲོ་དང་འགྲོ་མི་འདུག་བས། ད་དབུས་གཙང་དང་ཁམས་པ་དང་ཨ་མདོ་བཤད་མཁན་མང་རུ་འགྲོ་དང་འགྲོ་མི་འདུག་བས། 1960 རེ་གྲངས་ནས་བྱས་བྱས་གོང་ས་མཆོག་གིས་ཆོལ་ཁ་གི་འཐེན་འཁྱེར་མ་བྱེད་ཨ། ང་དབུས་གཙང་ང་ཁམས་པ་ང་ཨ་མདོ་མ་ལབ་ཨ་ཟེར་བྱས་བཀའ་བཀྱོན་དང་སྦྲགས་བྱས་བཀའ་སློབ་གནང་བསྡད་པ་རེད། དེ་ད་དུང་ནང་ཆོལ་ཁ་དང་ཆོལ་ཁ་དོལ་རྒྱལ་གྱི་རྙོག་དྲ་བཤད་མཁན་རྒྱ་མིའི་དཀྲོག་གཏམ་བཤད་མཁན་ད་རྒྱ་དགྲ་དགའ་གཉེན་སྡུག་ཟེར་མཁན་གྱི་ད་འོས་བསྡུ་ཆ་གྲོགས་ཆ་རོགས་བྱེད་ཀྱི་མི་འདུག་དེ་བློ་ཕམ་པའི་གནས་ཚུལ་རེད། དེ་ཚོ་ཉེན་ཁ་ཡོད་པ་རེད་ཅེས་ཞུ་ཡ་ཡིན་ལགས། ལགས་ལགས། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ཆོལ་ཁ་དང་ཆོས་ལུགས་འཐེན་འཁྱེར་ཁ་སང་ཏ་རིག་8 ཉིན་མོ་དེ་གསུངས་པའི་སྐབས་ལ་ཡང་དབུས་གཙང་དང་མདོ་སྨད་གཅིག་པོ་གསུངས། ད་ད་རིང་ཁམས་པ་གསུངས་པ་རེད། དེ་ཡིན་ཙང་ད་ཆོལ་ཁ་གསུམ་གྱི་གནས་སྟངས་དེའི་འོག་ངོ་མ་ནས་ཆོལ་ཁ་གསུམ་ཀ་ཞུ་གི་ཡོད་ཅེས་ཞུ་ཡོད། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་མུ་མཐུད་གསུང་རོགས་གནང་། དུས་ཚོད་དེ་ཏོག་ཙམ་ཅིག་སྟངས་འཛིན་གནང་རོགས་གནང་། དེའི་བར་དེ་གང་ལྟར་ཆོལ་ཁའི་ནང་ལོགས་ལ་ཡང་འཐེན་འཁྱེར་ཤུགས་ཆེ་ཤོས་སུས་གནང་གི་འདུག་ག་འདྲས་གནང་གི་འདུག་ང་ལ་རྒྱབ་སྐྱོར་བྱེད་མཁན་ཚོ་ལ་སྡིགས་ར་བསྐུལ་མཁན་མང་པོ་བྱུང་ཤག་ངའི་རྒྱབ་སྐྱོར་བྱེད་མཁན་གཅིག་གིས་སྲིད་སྐྱོང་འོས་མི་བློ་སེང་གེ་ལགས་ལ་ཡང་སྡིགས་ར་བསྐུལ་མཁན་དེ་འདྲ་ད་ལྟ་བར་དུ་ངས་ཤེས་མ་སོང་། ཨ་ཡིན་ན། དེ་ཡིན་བསམ་པ། དེ་སྲིད་སྐྱོང་འོས་མི་གཉིས་དུས་ཚོད་འདི་ང་ཚོའི་བོད་དགོངས་པ་བཞེས་གནང་བ་ཡིན་ན་ད་ལྟའི་བརྙན་འཕྲིན་གྱི་ལས་རིམ་འདི་གཞིས་བྱེས་བོད་མི་ཡོངས་ཀྱི་ནང་ལོགས་ལ་ཡང་གཟིགས་མཁན་མང་པོ་ཡོད་རེད། རྣམ་པ་གཉིས་ཐོག་མར་ཁས་ལེན་གནང་པ་འདི་རྩ་འཛིན་གནང་རོགས་གནང་། ངས་འདི་ཞུ་གི་ཡོད། གང་ལྟར་ང་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་དབུས་གཙང་དང་མདོ་སྨད་དེ་འདྲའི་གཅིག་པོ་མ་རེད། དཔེར་ན་ཝ་ཤིང་ཊོན་ཌི་སི། དེ་ནིའུ་ཡོག་ལས་རེད། ད་ནང་བཞིན་མི་ནི་སོ་ཊ་ལས་གོ་སྒྲིག་ཞུ་མཁན་ཁམས་པ་རེད། ད་ནང་བཞིན་གྱི་ཊོ་རོན་ཊོ་ཡིན་ན་ཆོལ་ཁ་གསུམ་ཡོད། ཧྥ་རན་སི་ལས་ཆོལ་ཁ་གསུམ་ཡོད། སུའུ་ཙི་ལན་གོ་སྒྲིག་ཞུ་མཁན་དེ་མདོ་སྟོད་ཅིག་རེད་མ་གཏོགས་གཅིག་གིས་ངས་འདི་དབྱེ་བ་ཕྱེ་གི་མེད་ཟེར་ནས་ འདི་གསལ་པོ་ཞུ་གི་ཡོད། དོལ་རྒྱལ་གྱི་གནས་ཚུལ་འདི་ད་ལྟའི་གི་དུས་ཚོད་འདི་ལ་ཡང་མང་དུ་ཕྱིན་སོང་ཕྱིན་མ་སོང་། འདི་ཚང་མ་ལོག་གི་མཁྱེན་མཁྱེན་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་ངའི་ངོས་ནས་ད་མང་ཚོགས་ཀྱི་གསལ་པོ་ཡོད་བསྡད་པ་ཅིག་ཨ་ནི་སྲིད་སྐྱོང་མཆོག་གསུངས་བསྡད་འདི་གནས་སྟངས་ག་འདྲ་ཆགས་ཀྱི་ཡོད་མེད་འདི་གཟིགས་ཟེར་ཞུ་ཡ་ཡིན། ལགས་ལགས། ད་ནས་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས། ཁྱེད་རང་གི་ནམ་རྒྱུན་གསུངས་ཡ། ལོ་20་ཙམ་སྒང་ལ་ཡ་ད་ཚོགས་གཙོ་ལ་སོགས་པའི་ཕྱག་ལས་གནང་པའི་ཉམས་མྱོང་ཡོད་གསུངས་གནང་བ་རེད། ད་བོད་པའི་སེམས་ནང་ལ་ཡ་རེ་བ་ཆེ་ཤོས་འདི་བོད་རྒྱ་ཞི་འགྲིག་ཡོང་ཆེད་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་གདན་འདྲེན་ཞུ་ཐུབ་ཡ་འདིའི་དོན་དག་ལ། བོད་རྒྱ་ཞི་འགྲིག་ཅིག་ཡོང་དགོས་ཀྱི་ཡོད་རེད། གྲོས་མོལ་ཅིག་ཡོང་དགོས་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་བཀའ་མོལ་འདི་འདྲ་ཉན་སྡོད་དུས་ཙམ་པ་བོད་རྒྱ་ཞི་མོལ་གྱི་སྒང་ལ་ཡ་བཀའ་མོལ་གསུང་དུས་ཙམ་པ་དམིགས་བསལ་དགོངས་འཆར་ཡོད་པ་འདི་འདྲ་ངས་གོ་མ་སོང་། ཁྱེད་རང་ལ་ཡ་བོད་རྒྱ་ཞི་མོལ་ཡོང་ཐབས་གལ་ཏེ་སྲིད་སྐྱོང་ཕེབས་པ་ཡིན་ན་བོད་རྒྱ་ཞི་མོལ་ཡོང་ཐབས་ལ་ཡ་ཁྱེད་རང་གི་དགོངས་འཆར་དམིགས་བསལ་གནད་ལ་འཁེལ་བའི་ཁྱེད་རང་གི་ད་ལྟ་ཆབ་སྲིད་ལྟ་གྲུབ་བཞི་གསུང་གི་འདུག་འདིའི་ནང་ལོགས་ནས་འདི་གཞི་ལ་བཞག་པའི་ཐོག་ནས་བོད་རྒྱ་ཞི་མོལ་འདིའི་སྒང་ལ་ཡ་ཁྱེད་རང་གི་ཆབ་སྲིད་ཀྱི་ལྟ་གྲུབ་བཞི་འདི་ག་འདྲས་བཞག་གནང་གི་ཡིན་པ། ད་བོད་རྒྱ་ཞི་མོལ་འདི་སྐོར་ལ་ཡ་གང་ལྟར་ངའི་ཆབ་སྲིད་ལྟ་གྲུབ་འདི་ངས་ཞུས་པ་ཡིན། རྒྱལ་སྤྱིའི་སྤྱི་ཚོགས་དངོས་ཡོད་གནས་ཚུལ་རེད། ད་ནང་བཞིན་རྒྱ་ནག་ནང་ལོགས་དངོས་ཡོད་གནས་ཚུལ། ལྷག་པར་དུ་བོད་ནང་ལོགས་དངོས་ཡོད་གནས་ཚུལ་ཐོག་ནས་གཞི་བཞག་ནས་ད་གང་ལྟར་དབུ་མའི་ལམ་འདི་ལ་ཡ་ཡིད་གཉིས་ཐེ་ཚོམ་མེད་པའི་གི་ཤར་བསྐྱོད་བྱེད་དགོས་རེད། དབུ་མའི་ལམ་ཟེར་དུས་གཉིད་ཁུག་བསྡད་ཡ་ཅིག་མ་རེད། འཕྲལ་ཕུགས་རྒྱང་གསུམ་གྱི་འཆར་གཞི་སྒྲིག་ཡ་ཡོད་པ་རེད། ལྷག་པར་དུ་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་མང་པོ་ཅིག་ལ་ཡ་ང་ཚོ་ཞིབ་འཇུག་བྱེད་དགོས་ཡ་གི་གནས་སྟངས་འདི་ཡོད་རེད་ཟེར་ནས་ད་ལྟ་བར་དུ་དཔེ་ད་མང་ཚོགས་ལ་མ་འགྲོ་ན་མ་གཏོགས་ཅིག་གིས་ངས་ཞུ་བསྡད་ཡོད། ཨ་ནི་ངེད་ཀྱི་དེབ་འདི་ནང་ལོགས་ལ་ཆ་ཚང་ཅིག་བྲིས་བཞག་ཡོད་ཟེར། འདི་ད་རྣམ་པ་ཚོ་མ་གཟིགས་པ་ཡིན་ན་ཨ་ནི་ང་བྱས་གལ་ཡོད་མ་རེད་བ། འདུག་སེ་རེད། གང་ལྟར་ངའི་ངོས་ནས་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཡག་གི་ཆེད་དུ། གང་ལྟར་བོད་ཕྱི་ནང་གཉིས་ཀྱི་བོད་མི་ཡིན་ནའི་རེད། རྒྱ་ནག་ཕྱི་ནང་གཉིས་ཀྱི་རྒྱ་རིགས་ཡིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་སྐུ་ཚབ་བརྒྱུད་ནས་ཡིན་པའི་རེད། ཕྱི་རྒྱལ་གྱི་ཆབ་སྲིད་མི་སྣ་བརྒྱུད་ནས་ཡིན་པ་ཡིན་ནའི་རེད། གང་ལྟར་བརྒྱུད་ལམ་སྣ་ཚོགས་ཅིག་ངས་འཚོལ་གྱི་ཡིན། ཐབས་ཤེས་ཡོད་རེད། བརྒྱུད་ལམ་སྣ་ཚོགས་ཤིག་འཚོལ་གྱི་ཡིན། ངའི་གི་དུས་ཡུན་རིང་ག་དེ་ལ་ཡ། དེ་འདྲས་ཞིག་བྱས་པ་ཡིན། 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 གྲུབ་འབྲས་དེ་འདྲས་ཞིག་ཐོན་སོང་། གྲུབ་འབྲས་དེ་འདྲས་ཞིག་ཐོན་མ་སོང་། ཐོན་མ་འོས་ཡ་རྒྱུ་མཚན་དེ་འདྲས་ཆགས་སོང་ཟེར་ཡ་ཅིག་མི་མང་གི་འོས་བླུགས་ནས་བསྐོས་བཞག་ཡོད་པ་སོང་ཙང་འདི་འགན་ཡོད་པའི་ཐོག་ནས་ཡ་ལན་འདེབས་ཡོད་པ་ཅིག་ངས་བྱེད་ཀྱི་ཡིན་ཟེར་ནས་ད་ལྟ་བར་དུ་ངས་འདི་ཞུས་པ་ཡིན། ད་ལྟ་ང་ལས་དོན་དངོས་སུ་ད་ལྟ་བར་དུ་ངས་ག་རེ་བཤད་པ་ཡིན་ནའི། དཔལ་ལྡན་སྲིད་སྐྱོང་མཆོག་ངས་བྱེད་བཞིན་པ་ཡིན་རྐྱང་རྐྱང་གསུང་གི་འདུག་གྲུབ་འབྲས་ཐོན་གྱི་ཡོད། གྲུབ་འབྲས་ཐོན་པ་ཡིན་ན་བོད་རྒྱ་འབྲེལ་མོལ་སླར་གསོ་གི་གྲུབ་འབྲས་ཐོན་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ང་སྲིད་སྐྱོང་འགན་མ་འཁྱེར་སྔོན་ནས་ངས་བྱེད་ཀྱི་ཡིན་ལབ་དགོས་རེད་མ་གཏོགས་ཅིག་ངས་འདི་བྱེད་བཞིན་པ་ཡིན་ཟེར་ནས་ངས་ལབ་ཤེས་ཡ་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ཅིག་ང་ཚོ་བགྲོ་གླེང་ཚད་ལྡན་ཡོང་མ་ཐུབ་ཡ་གི་གནས་སྟངས་ཅིག་དེ། ཚོགས་གཙོས་ག་རེ་ལབ་པ་ཡིན་ནའི་དེ་ངས་བྱེད་བཞིན་པ་ཡིན། ངས་ད་ལྟ་ག་རེ་ལབ་དགོས་རེད། ད་ལྟ་བྱས་པ་ལས་ལྷག་བྱེད་ཡ་འདུག་ཟེར་ནས་ངས་བཤད་ཀྱི་ཡོད་རེད། སྐུ་ཚབ་བསྐོ་ཡ་ཡིན་པ་ཡིན་ནའི་རེད། བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་གི་ལས་དོན་བྱེད་ཕྱོགས་ཡིན་པ་ཡིན་ནའི་རེད། དེ་ག་ནང་བཞིན་གྱི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ད་དེ་འདྲའི་གི་འབྲེལ་མོལ་ཞིག་མ་བྱུང་བར་དུ་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་ལྷག་ཡག་གི་ཆེད་དུ་སྲིད་སྐྱོང་ག་རེ་བྱེད་དགོས་ཀྱི་རེད། ཕྱི་དྲིལ་བཀའ་བློན་གྱིས་ག་རེ་བྱེད་དགོས་ཀྱི་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ནུས་ཤུགས་ཆེ་རུ་ག་འདྲས་གཏང་དགོས་རེད། རྒྱ་རིགས་འབྲེལ་མཐུད་ཤུགས་ཆེ་རུ་ག་འདྲས་གཏང་དགོས་ཀྱི་རེད། ང་རང་ཚོ་དེ་ལ་ཡ་དུས་ཚོད་དང་ད་གང་ལྟར་དཔལ་འབྱོར་གྱི་ནུས་པ་དང་མང་ཆེ་བ་ཅིག་མིའི་ནུས་པ་ཚང་མ་ལོག་གང་ལྟར་ཆབ་སྲིད་སྒང་ལ་ཡ་སྤུངས་དགོས་ཀྱི་རེད་ཟེར་ནས་ངས་ཞུ་བསྡད་ཡོད། ལན་འདེབས་གསལ་བཤད་སྐར་མ་1་ཡོད། ལགས་རེད། ད་བོད་རྒྱ་ཞི་མོལ་ཆེད་དུ་ཚོགས་གཙོ་ནས་འབད་བརྩོན་འདྲ་མིན་སྣ་ཚོགས་གནང་གི་ཡིན་གསུངས་ཤག་ངས་ད་གིན་ཁ་སང་ཞུས་པའི་རྒྱལ་སྤྱིའི་ཐོག་ནས་རྒྱ་མི་དེ་འདྲའི་བརྒྱུད་གནང་གི་ཡིན། རྒྱལ་སྤྱི་དེ་རྒྱ་མི་དེ་གས་དེ་སྔ་ཡང་གནང་ཡོད་རེད། ང་སྲིད་སྐྱོང་མ་ཆགས་སྔོན་ནས་གནང་ཡོད་རེད། ད་ལྟ་ཡང་གནང་ཡོད་རེད། མ་འོངས་པ་གནང་གི་རེད། དེ་གསར་པ་གང་ཡང་མ་རེད་ཟེར་ངས་འདི་ཞུ་ཡ་འདི་རེད། ད་ནང་བཞིན་ད་ལྟ་འདི་གསུངས་སོང་། ག་ཟེར་དགོས་རེད། ཟམ་གདོང་རིན་པོ་ཆེ་ཡིན་ནས་གསུངས་ཡོད་རེད། ཕྱི་གསལ་ནང་གསལ་བྱེད་ཀྱི་ཡིན། ཟམ་གདོང་རིན་པོ་ཆེ་ག་རེ་གསུངས་སོང་། བོད་རྒྱ་འབྲེལ་མོལ་ཐོག་ནས་གླང་ཆེན་ལ་སོ་གཉིས་ཡོད་རེད། ཕྱི་ལ་བསྟན་སོ་དང་ནང་ལ་རྩྭ་ཟ་ཡ་སོ་གཉིས་ཡོད་རེད། ནང་རྩྭ་ཟ་བསྡད་ཡོད་སྟོན་དགོས་ཡ་ཡོད་མ་རེད། ག་ཚོད་བོད་རྒྱ་འབྲེལ་མོལ་འགྲོ་སྟངས་ཁོ་རང་གསང་བའི་ཐོག་ནས་འབྲེལ་བ་བྱེད་དགོས་ཀྱི་རེད་གསུངས་པ་ལྟར་ཟམ་གདོང་རིན་པོ་ཆེ་གསུངས་པ་ལྟར་ལག་བསྟར་བྱེད་ཀྱི་ཡོད་ཅེས་ཞུ་ཡ་འདི་ཡིན། གཉིས་པ་འདི་ག་རེ་ཟེར་ན་ད་གིན་ག་གསུངས་ཟེར་ན། སྲིད་སྐྱོང་གནང་བསྡད་པ་འདི་ཨོ་བྷ་མ་འདི་གིས་གནང་བསྡད་ཡོད་རེད་ཟེར། དེ་སྔ་ནས་མ་རེད། 2014་ལོ་ལ་ཕོ་བྲང་དཀར་པོ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་དུས་ལོ་རྒྱུས་ནང་ཐེངས་དང་པོ་རེད། དེ་སྔ་ཨ་རི་སྲིད་འཛིན་དང་ཨ་རི་གཞུང་ནས་གནང་ཡོད་མ་རེད། དེ་སོང་ཙང་དབུ་མའི་ལམ་ལ་རྒྱབ་སྐྱོར་ཡོད་ཟེར་ཐེངས་དང་པོ་འདི་ད་ལོའི་བཀའ་ཤག་འདི་སྐབས་བྱུང་བ་རེད། གོང་ས་མཆོག་བཀའ་དྲིན་བརྟེན་བྱུང་བཞག་པ་རེད། ང་ཚོས་འབད་བརྩོན་བྱས་པ་ལ་བརྟེན་ནས་བྱུང་བ་རེད་ཅེས་ཞུ་ཡིན། ཐུགས་རྗེ་གནང་། མུ་མཐུད་བྱས་བོད་རྒྱ་འབྲེལ་མོལ་སྒང་ལ་བསྡད་ཀྱི་ཡིན། དྲི་བ་ཞུ་ཡུལ་འདི་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས་ཡིན། ད་ལྟ་རང་བཀའ་གནང་སོང་། ཟམ་གདོང་རིན་པོ་ཆེ་གིས་བཏོན་གནང་པའི་སྲིད་བྱུས་ད་ག་རང་སྒང་ལ་ཕེབས་ཀྱི་ཡོད་གསུངས་པ་རེད། ཡིན་པ་ཡིན་ནའི། ཟམ་གདོང་རིན་པོ་ཆེ་སྒང་ལ་ཡ་བོད་རྒྱ་འབྲེལ་མོལ་གྱི་སྲིད་བྱུས་འདི། བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་གི་སྒང་ལ་ཡ་གནང་གི་ཡིན་གསུངས་ཡོད་རེད། ད་ལྟ་བརྒྱུད་ལམ་གསུང་ཡ་འདི་སྐུ་ཚབ། གོང་ས་སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་སྐུ་ཚབ་བརྒྱུད་ནས་གནང་གི་ཡིན་གསུངས་ཡོད་རེད། གལ་ཏེ་ད་གིན་གོང་ལ་གསུངས་པ་འདི་ཟམ་གདོང་རིན་པོ་ཆེས་བཏོན་གནང་པའི་སྲིད་བྱུས་ད་ག་རང་སྒང་ལ་ཕེབས་ཀྱི་ཡོད་གསུངས་པ་ཡིན་ན། ད་བརྒྱུད་ལམ་གཅིག་འདི་ཡོད་མ་རེད། ད་ལྟ་བར་དུ་ལོ་བཞི་དང་ཕྱེད་ཀའི་རིང་ག་ལ་ཡ་བརྒྱུད་ལམ་ག་རེའི་ཐོག་ནས་བོད་རྒྱ་འབྲེལ་མོལ་གྱི་ ཐོག་ལ་བེད་སྤྱོད་གནང་ཡག་རེད། བརྒྱུད་ལམ་ཐོག་ལ་རེད། བརྒྱུད་ལམ་ད་རང་ཞུ། བརྒྱུད་ལམ་གཅིག་དང་གྲོས་གཞི་གཅིག་སྐུ་ཚབ་རྣམ་པ་གཉིས་ཕེབས་མ་ཐུབ་ཡ་དེ་2010་གི་སྤྱི་ཟླ་དང་པོ་ནས་2012་ཀྱི་སྤྱི་ཟླ་དྲུག་པ་བར་དུ་ལོ་གཉིས་དང་ཕྱེད་ཀ་རིང་ལ་ཕེབས་ཐུབ་ཡོད་མ་རེད། སྐུ་ཚབ་རྣམ་པ་གཉིས་ད་ག་རང་ལ་ཟམ་གདོང་རིན་པོ་ཆེའི་སྐབས་ནས་ཕེབས་པ་རེད། ང་བཀའ་བློན་ཁྲི་པ་འགན་འཁྱེར་ཚར་བའི་ཞོར་ལ་ཞུ་ལ་ཡིན་ནའི་སྐུ་ཚབ་རྣམ་པ་གཉིས་ཀྱིས་བསྐྱར་དུ་འབད་བརྩོན་བྱེད་ག་གསུངས་འདུག་ཡིན་གཅིག་མིན་གཅིག་འབད་བརྩོན་གནང་རོགས་གནང་ཅེས་ཞུས་པ་ནང་བཞིན་སྐུ་ཚབ་རྣམ་པ་གཉིས་ཀྱིས་2012་སྤྱི་ཟླ་དྲུག་བར་དུ་འབད་བརྩོན་གནང་བྱས། ད་འབད་བརྩོན་གནང་ཡ་མི་འདུག་བོད་ནང་ཛ་དྲག་གནས་སྟངས་ཆགས་སོང་། ཁོ་རྣམ་པ་གཉིས་དགོངས་པ་ཞུ་གི་ཡིན་ཟེར་ཏེ། དེ་སྔ་བཀའ་ཤག་སྐབས་ནས་སྐུ་ཚབ་རྣམ་པ་གཉིས་ཕེབས་མ་ཐུབ་ཡ་ད་ལྟ་ཡིན་ནའི་ཆགས་བསྡད་ཡོད་རེད། འདི་ཞུ་ཡ་ཡིན། ཡིན་པ་ཡིན་ནའི་ཡང་འདིའི་རྗེས་སུ་སྐུ་ཚབ་མེད་པའི་ཐོག་ནས་ང་ཚོས་འབད་བརྩོན་བྱེད་དགོས་རེད་ཟེར་ན་ད་ཁོ་བྱེད་དགོས་རེད། དེ་སྔ་ཡང་བྱེད་བསྡད་ཡོད་རེད། ད་ལྟ་ཡང་བྱེད་དགོས་རེད་ཞེས་ཞུ་ཡ་འདི་ཡིན། ཡིན་ནའི་ཡང་ངས་ཁ་སང་ཞུས་པ་ཡིན། སྔོན་མ་ལོ་རྒྱུས་ནས་གཟིགས་པ་ཡིན་ནའི་ཡང་ཏེང་ཞའོ་ཕིང་ཁོ་རང་དབང་ཆ་ཆ་ཚང་ཟིན་ཚར་བའི་རྗེས་སུ། བོད་ནང་སྐུ་ཚབ་ཕེབས་ཡ་དང་རྒྱ་ནག་སྐུ་ཚབ་ཕེབས་ཡ་བྱུང་བ་རེད། ཅང་ཙེ་མིན་ཡིན་པ་ཡིན་ནའི་ཡང་ཁོ་རང་གི་སྲིད་འཛིན་ལས་དུས་གཉིས་པའི་སྐབས་ལ་དབང་ཆ་ཆ་ཚང་ཟིན་ཚར་བའི་རྗེས་སུ་ལོ་དགུ་པ་དང་10་པ་ལ་འབྲེལ་བ་བྱུང་བྱས་སྐུ་ཚབ་ཕེབས་ཐུབ་པ་བྱུང་ཡོད་རེད། ད་ལན་ཞི་ཅིན་ཕིང་ལྟ་བུ་ཡིན་པ་ཡིན་ནའི་ཡང་སྲིད་འཛིན་དུས་ཡུན་དང་པོ་རེད། 2017་རྗེས་སུ་ཁོ་རང་དུས་ཡུན་གཉིས་པ་ཤར་གི་རེད། དབང་ཆ་ཆ་ཚང་ཟིན་ཚར་བའི་རྗེས་སུ་གོ་སྐབས་ཅིག་ཡོད་ན་ཞེས་བྱས། འདི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། མཁས་པ་ཁག་ཡིན་པ་ཡིན་ནའི་རེད། མང་པོ་ཅིག་གསུང་གི་ཡོད་རེད། འདི་ཡིན་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ནའི་ཡང་ཕྱི་ནས་ཨ་རི་རེད། ཡུ་རོབ་རེད། གཙོས་པའི་ཐོག་ནས་གནོན་ཤུགས་ཡིན་ནའི་ཡང་འབོད་སྐུལ་ནང་བསྟན་ཐོག་ནས་ཞུ་དགོས་ཞུ་གི་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་ཡང་ང་ཚོའི་འབད་བརྩོན་དང་རེ་བ་ཞུ་གི་ཡོད་ཞེས་ཞུ། ཐུགས་རྗེ་ཆེ། ལན་འདེབས་གསལ་བཤད་སྐར་མ་1་ཡོད། རེད། ད་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་སྒང་ལ་འགྲོ་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ང་སྤྱི་འཐུས་ཚོགས་གཙོ་ཡིན་པའི་ཆ་ནས་སྤྱི་འཐུས་ཚོགས་གཙོ་འགན་འཁྱེར་བའི་སྐབས་སུ་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་བར་དུ་གང་གནང་ཡོད་དང་མེད་ད་ཚིག་གཅིག་ཤེས་ཀྱི་ཡོད་མ་རེད། གནས་སྟངས་དེ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་གཞན་པ་གི་མང་ཚོགས་ཀྱི་ཤེས་མ་ཤེས་གནས་ཚུལ་ད་གཅིག་རེད། དེ་ཡིན་ནའི་གནས་སྟངས་ག་འདྲས་ཆགས་ཀྱི་འདུག་ག་རེ་ཆགས་ཀྱི་འདུག་ཁ་སང་ཡང་བགྲོ་གླེང་གཅིག་ལ་གསུངས་པ་རེད། རྒྱལ་བ་རིན་པོ་ཆེས་ག་རེ་གནང་ཡོད་མེད་ཆ་ཚང་ཞུས་ཡོད། དེ་ངས་ཞུས་མ་སོང་ཟེར་ནས་ངས་གསལ་པོ་བྱས་ནས་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་ངའི་ངོས་ནས་འབད་བརྩོན་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་ལ་ད་སྐུ་ཚབ་བསྐོ་ཡ་དུས་ལ་བབས་ཤག་སྐུ་ཚབ་འདི་གིས་ད་ག་རང་སྒང་ལ་བསམ་བློ་བཏང་ལས་ཀ་སྒྲིག་མི་ཐུག་བྱེད་ཡ་བྱས་པ་ཡིན་ན་ང་ཚོ་ཏན་ཏན་བབས་ས་ཅིག་ལ་བབས་ཐུབ་ཀྱི་རེད་ཟེར་ནས་ང་སྲིད་སྐྱོང་འགན་འཁྱེར་བའི་སྐབས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ཡ་གསོལ་འདེབས་ཞུ་གི་ཡིན། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་པ་ཡིན་ན་དེ་གཞི་བཟུང་བྱས་ནས་ངས་འགྲོ་གི་ཡིན་ཟེར་ནས་འདི་ལབ་བསྡད་ཀྱི་ཡོད། ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་ཐོབ་སོང་། སྲིད་འཛིན་ཨོ་བྷ་མ་འདི་གསུངས་ཟེར་ཡ་འདི་འདི་གསུང་སྲིད་འཛིན་ཨོ་བྷ་མ་གི་གསུང་ཡ་འདི་རྒྱལ་བ་རིན་པོ་ཆེ་མཇལ་འཕྲད་གནང་གྲུབ་པའི་རྗེས་ལ་གསུངས་བཞག་པ་དེ་འདྲ་རེད་མ་གཏོགས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་མཇལ་འཕྲད་གནང་བྱས་དེ་འདྲ་གསུངས་བཞག་པ་མ་རེད་ཞུ་ཡ་ཡིན། ལགས་ལགས་སོ། ད་ལྟ་འཕྲོས་དོན་དྲི་བ་གཅིག་ཡོད། སྲིད་སྐྱོང་འོས་མི་བློ་སེང་གེ་ལགས་ཀྱིས་ད་གིན་གོང་ལ་ངས་བཀའ་འདྲི་ཞུ་ཡ་དེ་ལ་ཡ། ད་ལྟ་ཟམ་གདོང་རིན་པོ་ཆེས་བཏོན་གནང་བ་བོད་རྒྱ་ཞི་མོལ་འདིའི་སྲིད་བྱུས་ད་ག་རང་སྒང་ལ་ཕེབས་ཀྱི་ཡོད་གསུང་ཡ་འདི་ཏེ་ག་རེ་ཟེར་རེད། བརྒྱུད་ལམ་གཅིག་འདི་མི་འདུག་ཅེས་ཞུས་པ་ཡིན། བརྒྱུད་ལམ་གཅིག་མེད་པ་དེ་ཞལ་བཞེས་གནང་མཁན་ཚོར་གནང་ཟེར། ག་ད་སྐུ་ཚབ་ཚོགས་པ་མེད། སྐུ་ཚབ་ཚོགས་པ་མེད་པའི་ཐོག་ནས་གནང་གི་ཡོད་གསུངས་སོང་། ད་གལ་ཏེ་སྐུ་ཚབ་ཚོགས་པ་མེད་པའི་ཐོག་ནས་གནང་གི་ཡོད་ན་བརྒྱུད་ལམ་གཅིག་འདི་འགྲེལ་བཤད་ག་འདྲ་ཞིག་སྐྱོན་དགོས་རེད། དེ་གསལ་པོ་ཞེ་དྲག་རེད། དེ་སྔ་སྐུ་ཚབ་གཉིས་ཕེབས་པའི་སྐབས་ལ་ཡིན་ན་ཡང་། ཁོ་རང་གཉིས་ཐད་ཀར་ཕར་འབྲེལ་བ་གནང་གི་མེད་པ། སུའི་བརྒྱུད་ནས་གནང་གི་ཡོད་པ་དེ་སྐུ་ཚབ་རྣམ་པ་གཉིས་ཀྱིས་སྐབས་དང་དུས་ལ་གསུངས་ཡོད་རེད། རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན་དེ། རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན། རྒྱ་མིའི་གཞུང་དང་ཧ་གོ་མཁན། ཚོང་པ་ཆེན་པོ་ཡིན་པ་དེ་སྔ་གསུངས་ཡོད་རེད་བ། དེ་སོང་ཙང་སྐུ་ཚབ་གཉིས་སུའི་བརྒྱུད་ནས་འགྲོ་གི་ཡོད་པ་སྐུ་ཚབ་རྣམ་པ་གཉིས་གསུངས་ཡོད་རེད་བ། དེ་སོང་ཙང་བརྒྱུད་ལམ་ཟེར་མཁན་དེ་གཞུང་གི་བརྒྱུད་ལམ་དེ་གོང་ས་མཆོག་སྐུ་ཚབ་རྣམ་པ་གཉིས་རྒྱ་ནག་ལ་ཕེབས་བྱས་བཀའ་མོལ་གནང་ཡིན་དེ་རེད། ཡིན་ནའི་ཡང་སྐུ་ཚབ་རྣམ་པ་གཉིས་ལ་འབྲེལ་བ་མཐུད་མཁན་སུ་རེད། དེ་སྐུ་ཚབ་རྣམ་པ་ཚོ་ཡིན་ནའི་གསུང་བཤད་ནང་ལ་ཡིན་པ་ཡིན་ནའི་འདི་གའི་ཞིབ་ཕྲའི་གསུངས་ཡོད་རེད་བྱས་བྱས་ཞུ་ཡ་འདི་ཡིན་ལགས་འོང་། ཡིན་ནའི་ཨོ་བྷ་མ་གསུང་ཡ་འདི་ཡིན་པ་ཡིན་ནའི་འདི་ལ་འབད་བརྩོན་བྱེད་ཡ་འདི་སྲིད་སྐྱོང་གཙོས་པའི་ཨ་ནི་འབྲེལ་ཡོད་ལས་བྱེད་ཚོ་གནང་གི་ཡོད་རེད་ཞེས་ཞུ་ཡ་འདི་ང་ཚོའི་འགན་རེད། འགན་འཁྱེར་བའི་ཐོག་ནས་ཡོང་གི་ཡོད་ཞེས་ཞུ་ཡ། ཐུགས་རྗེ་གནང་། ལགས་སོ། ད་མ་གཞི་བརྒྱུད་ལམ་འདི་སྐོར་ལ་ཡང་བཀའ་མོལ་ཞུས་ན་བཀའ་མོལ་རིང་པོ་ཆགས་ས་རེད། ངས་ཞུ་གི་མེད། ལན་འདེབས་གསལ་བཤད་སྐར་མ་1་གནང་རོགས་གནང་། ད་ངས་ཞུ་ཡ་ད་རང་རེད། གང་ལྟར་བརྒྱུད་ལམ་གཅིག་དང་བརྗོད་གཞི་གཅིག་ཟེར་དུས་ཙམ་པ་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བློས་འཁེལ་བའི་མི་གཅིག་སོ་སོ་རང་ངོས་ནས་ཐག་གཅོད་ནས་འགྲོ་བཞག་རྗེས་རྒྱ་མི་མཉམ་དུ་འབྲེལ་བ་བྱས་དེ་འདྲས་མ་ཡིན་པ་གི་གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་བསམ་བློ་དང་འཆར་གཞི་དང་མཐུན་པའི་གི་ཐོག་ནས་རྒྱ་ནག་ལ་ཕར་འབྲེལ་བ་བྱེད་མཁན་འདི་ད་ད་ལྟའི་སྐབས་ལ་ཡིན་པ་ཡིན་ན་སྐུ་ཚབ་མེད་པ་ཡིན་ནའི་རེད། རྗེས་མ་ངས་འགན་འཁྱེར་བའི་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དགོངས་སྐོར་ཞུས་ནས་སྐུ་ཚབ་བསྐོ་བཞག་གནང་བ་ཡིན་ནའི་རེད། གལ་སྲིད་དེ་མིན་པ་འདྲ་བྱས་ན་ཨ་ནི་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་འདི་དངོས་གནས་དྲང་གནས་མིང་དོན་མཚུངས་པའི་གི་ཧྲག་བསྡུས་ཅིག་བཟོས་ནས་དེ་ཚོ་རང་ལ་འགན་བསྐུར་བྱས་ཨ་ནི་དུས་རྒྱུན་དུ་ནས་ད་ག་རང་སྒང་ལ་ཡ་ཨ་ནི་བསམ་བློ་བཏང་བྱས་ལས་ཀ་བྱེད་ཡ་དེ་འདྲའི་གི་བང་ཅིག་ངས་འདི་སྒྲིག་བསྡད་ཀྱི་ཡོད་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། ད་འདི་ནས་ངའི་ལས་རོགས་ཀརྨ་རྡོ་རྗེ་ལགས་ཀྱིས་དྲི་བ་ཞིག་བཏང་གནང་གི་རེད། བོད་ནས་ཡིན་པའི་དྲི་བ་ཞིག་བཏང་གནང་གི་རེད། འདི་གཅིག་གསན་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་ལྟ་ང་ཚོ་རླུང་འཕྲིན་ཁང་ནས་སྤྱིར་བཏང་ད་བོད་ནང་འབྲེལ་བ་ཡག་པོ་ཡོད་རེད། ཨ་ནི་ལྷག་དོན་དུ་དམ་པ་རྣམ་པ་གཉིས་ཀྱིས་ད་ལྟ་ད་འོས་བསྡུ་གི་བགྲོ་གླེང་དེ་འདྲའི་གི་ཐོག་ནས་ང་ཚོ་བོད་ནང་ཕར་འབྲེལ་བ་ཞུས་བྱས་ནས། ཨ་ནི་སྲིད་སྐྱོང་ལ་དམིགས་བསལ་གྱི་བཀའ་འདྲི་ཞུ་ཡ་དེ་འདྲ་ཡོད་པས་ཟེར་དུས། བོད་ཀྱི་ད་ས་ཁུལ་ཁག་དེ་དམིགས་བསལ་ཁ་གསལ་པོ་ཞུ་མི་ཆོག་པའི་ཐོག་ནས། ཨ་ནི་ད་ཅིག་མཚོ་སྔོན་ཁུལ་ནས་ཨ་ནི་བཙུན་པ་བཙོན་ཟུར་དེ་འདྲས་ཅིག་གིས་བཀའ་གནང་ཡ་བྱས་པས་ན། ལན་དེ་ཡིན་གཅིག་མིན་གཅིག་སྲིད་སྐྱོང་རྣམ་པ་གཉིས་ལ་ལན་འཕྲོད་པ་བྱེད་རོགས་བྱེད་གསུང་གི། བྱས་ཙང་རྣམ་པ་གཉིས་ཀྱི་ལན་ཅིག་ངས་དུ་ཞུ་གི་ཡིན། སྤྱིར་བཏང་དྲི་བ་འདི་རྣམ་པ་གཉིས་སྤྱི་ཐོག་ལ་ཡིན། ག་རེ་གསུང་གི་འདུག་ཟེར་ན། ད་2008ནས་ད་བོད་ཀྱི་ས་ཁུལ་ཁག་མདོ་དབུས་ཁམས་གསུམ་ནང་ལོགས་ལ་བོད་མི་ཚོ་གིས་ད་ཞི་རྒོལ་ཤུགས་ཆེན་པོ་ཞེ་པོ་བྱས་པ་རེད། དེ་ནང་བཞིན་གྱི་2009ནས་བཟུང་སྟེ་ད་ད་ལྟ་ཉེ་ཆར་བར་དུ་ཨ་ནི་མུ་མཐུད་ནས་ཨ་ནི་བོད་མི་ཚོ་གིས་རང་ལུས་མེར་སྲེག་བྱས་བྱས་ནས་ད་གྲངས་ཀ་ཇི་ལྟར་144དུ་བ་སླེབས་ཡོང་གི་ཡོད་རེད། ཡིན་ནའི་རྒྱ་ནག་གིས་བོད་ནང་ལ་སྲིད་བྱུས་དེ་གུ་ཡངས་བཏང་ཡག་གི་ཚབ་ཏུ་ད་རུང་དམ་དྲག་ཤུགས་ཆེ་རུ་བཏང་གི་འདུག་ད་ང་ཚོའི་ངོས་ནས་བོད་ནང་བསྡད་བསྡད་མཁན་ཚོ་གིས་ཨ་ནི་ཅིག་གང་བྱེད་ཐུབ་ཡ་དེ་ཚོ་ནུས་པ་བཏོན་པ་ཡིན་ཏེ། རྣམ་པ་ཚོ་ངོས་བཙན་བྱོལ་ནང་ནས་ད་མཛད་གཙོ་རྣམ་པ་ཚོ་གིས་ང་ཚོའི་གི་སྡུག་བསྔལ་ཡོད་པ་དེ་ལས་རྣམ་པ་ཚོ་ག་རེ་གནང་ཐུབ་ཀྱི་རེད། དེ་ཅིག་ལན་ཅིག་གནང་རོགས་གནང་ཟེར་གསུང་གི། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་ད་ལྟ་བར་དུ་ངའི་འགན་འདི་ང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་འགན་ཅིག་འཁྱེར་བསྡད་པ་རེད། ཚོགས་གཙོའི་འགན་འཁྱེར་བའི་ཐོག་ནས་དངོས་གནས་བྱས་ན་ང་ཚོ་ཁྲིམས་བཟོ་ལྷན་ཁང་ཡིན་ཟེར་བྱས་བྱས། ཨ་ནི་ཁྲིམས་བཟོ་བྱས། འཛིན་སྐྱོང་གི་ལས་དོན་ལ་ཡང་སྟངས་འཛིན་རྐྱང་རྐྱང་བྱས་བསྡད་བསྡད་པ་ཡིན་ནའི་མ་འགྲིག་ཡ་གང་ཡང་ཡོད་མ་རེད། ཡིན་ནའི་ད་ལྟ་ང་རང་ཚོ་དམིགས་བསལ་གྱི་ཆབ་སྲིད་ཀྱི་གནས་སྟངས་ཅིག་གི་འོག་ནས། ད་གང་ལྟར་ད་གིན་གསུངས་པ་ནང་བཞིན་བྱས་ནས་བོད་ནང་ལོགས་ལ་ཡ་ཨ་ནི་རང་ལུས་མེར་སྲེག་བཏང་མཁན་ད་143དང་44གྲངས་ཀ་གཉིས་མི་འདྲ་ཡོང་བསྡད་ཀྱི་ཡོད་རེད། དེ་དང་ཨ་ནི་མནར་གཅོད་ད་འོག་ལ་ཡ་བཙོན་ཁང་ནང་ལ་ལྷག་བསྡད་པ་དང་དེ་འདྲའི་དཀའ་ངལ་མང་པོ་ཅིག་གི་ཐོག་ནས་ང་ཚོགས་གཙོ་འགན་འཁྱེར་བའི་སྐབས་ལ། དངོས་གནས་དྲང་གནས་སྔར་དང་མ་འདྲ་བའི་གི་གང་ལྟར་2005ནས་ཕྱིན་ནས་མི་ངན་བོད་ཀྱི་གྲོས་ཚོགས་སྲིད་བྱུས་ཉམས་ཞིབ་ཁང་ལ་ཡོད་པའི་སྐབས་ལས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཟེར་ནས་འཛམ་བུ་གླིང་ནང་ལ་ཕར་འགྲོ་ཡས་ཀྱི་གོ་སྐབས་དེ་འདྲ་བྱུང་ཡོད་མ་རེད། ཐེངས་དང་པོ་འདུག་བཞིན་བསྐྲུན་པ་རེད། ཚོགས་གཙོའི་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་ལོ་7ལྷག་ཙམ་རིང་ག་ལ་སྤྱི་འཐུས་རྣམ་པ་ཚོ་གང་མང་མང་ཅིག་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཕར་ཕྱིན་བྱས། གཙོ་བོ་གི་ལས་འགན་འདི་འཛིན་སྐྱོང་གི་ཆགས་ཀྱི་ཡོད་རེད། འཛིན་སྐྱོང་གི་ཆགས་ཀྱི་ཡོད་རེད་དེ། ཡིན་ནའི་འདིའི་སྒང་ལ་ཡ་ད་ང་ཚོས་ནུས་པ་མཉམ་སྤུངས་བྱས་ནས་སྤྱི་འཐུས་རྣམ་པ་ཚོ་ཨ་ནི་ཕྱི་རྒྱལ་གྱི་ལུང་པ་མི་འདྲ་མི་འདྲ་ནང་ལ་ཡ་ལྷག་གཙོ་བོ་འདི་ད་གྲོས་ཚོགས་འཐུས་མི་མཇལ་རེད། ཨ་ནི་ད་ནང་བཞིན་ཕྱི་སྲིད་ལས་ཁུངས་དང་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཐུག་བྱས་ཨ་ནི་ལས་འགུལ་སྣ་མང་ཅིག་སྤེལ་ཐུབ་པ་བྱུང་ཡོད་རེད། ད་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་ང་ཚོ་སྤྱི་འཐུས་དྲུག་དྲུག་བགོ་བཤའ་བརྒྱབ་ནས་མངའ་སྡེ་རེ་རེ་ནང་ཕྱིན་བཞག་པ་ཡོད་ལ། གྲོས་ཚོགས་འོག་མའི་གི་ཨ་ནི་ཅིག་སྤྱི་འཐུས་རྣམ་པ་ཚོ་བདམས་ཚར་བའི་རྗེས་ལ་ཡ་ཨ་ནི་སྤྱི་འཐུས་ཚོགས་ཁག་གསུམ་བཟོས་ནས་ཐེངས་གཅིག་ལ་སྤྱི་འཐུས་100ལྷག་གྲོས་ཚོགས་འཐུས་མི་100ལྷག་དེ་འདྲ་ཚུགས་བྱས་འདུག་ཕྱིན་ནས་བྱུང་བ་རེད། ཡིན་པ་ཡིན་ནའི་ད་ཁ་སང་ད་ལྟ་ང་ཚོའི་ལས་འགན་ཆེ་ཤོས་གཅིག་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཚོགས་ཡ་དེ་རེད། ད་ཐེངས་བཞི་པ་ལྔ་པ་དྲུག་པ་འདུག་ཕྱིན་ཚོགས་ཐུབ་པ་རེད་དེ། བདུན་པའི་སྐོར་དེ་ཡིན་པ་ཡིན་ནའི་ད་ལྟ་གསལ་བཤད་བྱེད་དགོས་ཡ་གི་གནས་སྟངས་ཁག་ཅིག་ད་ད་རིང་དུས་ཚོད་འདང་བ་མི་འདུག་ཨ་ནི་སང་ཉིན་གནངས་ཉིན་དུ་བ་ལ་ཡ་ཞུ་གི་ཡིན། དེ་ཚོའི་གཙོ་བོ་བྱས་པའི་གང་ལྟར་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ནུས་པ་གང་ཡོད་པ་འདི་སྔར་དང་མ་འདྲ་བའི་ང་ཚོའི་གི་བོད་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཕར་ཕྱིན་བྱས་འགྲེལ་བཤད་རྒྱག་ཡ་དང་། ང་ཚོའི་གི་དམངས་གཙོའི་འཕེལ་རིམ་དང་བོད་ནང་ལོགས་ཛ་དྲག་གནས་སྟངས། ཕ་གིའི་གི་གནས་སྟངས་ཚོ་རྒྱུས་ལོན་བྱེད་ཡ། གང་ལྟར་སྤྱི་འཐུས་ཚོ་གི་ནུས་པ་ག་རེ་ཟེར་ཤེས་ད་ཅིག་མཐོང་རྒྱ་ཐོས་རྒྱ་ཤུགས་ཆེར་བཏང་ཡ་དང་། བོད་དོན་ལས་འགུལ་སྒང་ལ་ཤུགས་རྒྱག་ཡོད་ཞུ་ཡ་ཡིན། ལགས་སོ། ད་ངས་ད་ལྟ་བོད་ནང་གི་དྲི་བ་འདི་གཙོ་བོ་གི་ནང་དོན་ངས་ཞུ་སྟངས་ནོར་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན་མ་གཏོགས། ཁོ་རང་ཚོས་གསུང་ཡ་གཙོ་བོ་གཅིག་དེ་ཨ་ནི་རྣམ་པ་གཉིས་ཆ་ད་2016ནས་སྲིད་སྐྱོང་ཐུགས་འགན་སུ་རྒྱལ་ཁ་ཐོབ་ཀྱི་ནས་བཞེས་དགོས་ཀྱི་ཡོད་རེད། གལ་ཏེ་ང་རང་ཚོ་ཨ་ནི་གཅིག་གི་སྲིད་སྐྱོང་གི་ཐུགས་འགན་བཞེས་ཡག་གི་གོ་སྐབས་བྱུང་བ་ཡིན་ན་ཨ་ནི་ག་རེ་གནང་གི་ཡིན་ཟེར་ཏེ་གཙོ་བོ་དེ་ཁོང་ཚོ་ལན་དེ་འདི་འདྲ་ཅིག་དགོས་ཡོད་ས་རེད། ལགས་རེད། གྷན་དྷི་ཇི་གིས་གསུངས་ཡོད་རེད། དང་པོ། དགྲ་གིས་ཁྱེད་རང་ལ་གད་མོ་ཤོར་གི་རེད། དེ་ནས་ཡ་ལན་བྱེད་ཀྱི་མ་རེད། དེ་ནས་གང་འཚམ་ཅིག་ནས་འཛིང་ག་ཡོང་གི་རེད། འཛིང་དུས་སྐབས་ལ་ཁྱེད་རང་རྒྱལ་ཁ་ཐོབ་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། དེ་སོང་ཙང་བོད་ནང་ལ་རྒྱ་ནག་གཞུང་གིས་ག་ཚོད་དམ་དྲག་ཆེ་རུ་བྱས་པ་ཡིན་ན་ཡང་འདི་རྡུང་ཁ་གཏོང་གི་ཡོད་པ་དང་འཛིང་ག་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་འདི་ག་རེ་སྟོན་དགོས་རེད་ཟེར། བོད་ནང་གི་སྙིང་སྟོབས། རྒྱལ་ཁབ་ལ་ལ་རྒྱ་ཤ་ཞེན་ཡོད་ཙང་ཁོ་རང་ཚོ་གི་ཆོས་དད་རང་དབང་ཐོག་ནས་ཡིན་པ་ཡིན་ན་ཡང་། ཁོར་ཡུག་ཐོག་ནས་ཡིན་པ་ཡིན་ན་ཡང་། འགྲོ་བ་མིའི་ཐོབ་ཐང་ཡིན་པ་ཡིན་ན་ཡང་། རང་ལུས་མེར་སྲེག་བཏང་བྱས་ངོ་རྒོལ་བྱེད་ཀྱི་ཡོད་པ་ལ་བརྟེན་ནས་རྒྱ་ནག་ཡིན་ན་སྐད་ཤོར་བྱས་བྱེད་ཐབས་མེད་བྱས། ང་ཚོ་ལོ་60རིང་ཁོང་ཚོ་མནན་པ་ཡིན། ད་དུང་མནན་ཐུབ་ཀྱི་མི་འདུག་ད་དམ་དྲག་ཤུགས་ཆེ་རུ་ཆེ་རུ་བཏང་ཡོང་དུས་སྒང་ལ་གྷན་དྷི་ཇི་གིས་གསུངས་པ་ནང་བཞིན་འཛིང་ག་ཡོང་གི་ཡོད་རེད། དེ་དུས་སྒང་ལ་རྒྱལ་ཁ་ཐོབ་ཡག་དུས་ཚོད་སླེབས་ཡོང་གི་ཡོད་རེད། དཔེར་ན་ལྷོ་ཨ་ཧྥི་རི་ཀ་ལ་ཡིན་པ་ཡིན་ན་ཡང་དམ་དྲག་ཤུགས་ཆེ་བའི་རྗེས་སུ་ལྷོད་ཡངས་ཆགས་བྱས་ཁོ་རྒྱལ་ཁ་རག་པ་རེད། ཨ་རི་ལ་ཡིན་པ་ནི་མི་རིགས་ནག་པོ་སྒང་ལ་དམ་དྲག་ཤུགས་ཆེ་བའི་རྗེས་སུ་རྒྱལ་ཁ་ཐོབ་པ་རེད། འདི་སོང་ཙང་བོད་ནང་ལ་སྙིང་སྟོབས་ཅན་གྱི་དཔའ་བོ་དཔའ་མོ་ཚོ་གི་སྐུ་ལས་བསྐྱོན་པ་དེ་མུ་མཐུད་ནས་བསྐྱོན་རོགས་གནང་། ཆབ་སྲིད་བཙོན་པ་2000ལྷག་བོད་ནང་ལ་ཡོད་བཞག་པ་འདི་གས་ཁྱེད་རང་ཚོ་སྐུ་ལས་བསྐྱོན་བཞག་པ་དེ་སྔ་འབུམ་མང་པོ་གྲོངས་བྱས་ འགྲོ་བཞག་པ་འདི་གས་ཀྱི་སྲོག་བློས་བཏང་བཞག་པ་འདི་གས་ནི་རྩ་བ་ཉིད་ནས་འཕྲོ་བརླག་འགྲོ་གི་མ་རེད། ཉེ་ཆར་ཨ་རི་ནང་ལ་རང་དབང་ཁང་པ་གི་ཡིན་པ་ཡིན་ན་སྙན་ཐོ་བཏོན་པའི་ནང་ལ་བོད་འདི་རང་དབང་མེད་པའི་ལུང་པ་ཨང་གཉིས་པ་རེད་ཤག་སི་རི་ཡ་རྗེས་ལ། བོད་རེད་ཤག་ཟེར་ཡོང་དུས་སྒང་ལ་དམའ་ཤོས་ཡིན་པ་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་ནང་ལ་དམ་དྲག་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་དེ་ཁོང་ཚོས་མཁྱེན་པའི་ཐོག་ནས། ཁ་སང་རང་ལྕམ་ནེན་སི་པེ་ལོ་སི་ཨ་རི་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་གིས་རྩོམ་ཅིག་བརྩམས། རྩོམ་ནང་ག་རེ་བཏོན། བོད་ནང་དམ་དྲག་འདུག་བོད་ལ་རྒྱ་ནག་གཞུང་ཡ་ལན་བྱེད་དགོས་ཀྱི་འདུག་བཀའ་མོལ་གནང་དགོས་འདུག་ཟེར་ཡོང་དུས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་དམ་དྲག་ཡོད་པ་མཁྱེན་པ་འདི། འདི་གའི་ཆ་ཚང་ང་ཚོའི་ཐོག་ནས་འབོད་སྐུལ་ཞུ་དགོས། ང་ཚོ་ཡིན་པ་ཡིན་ན་མུ་མཐུད་ནས་རྒྱལ་སྤྱིའི་སྡིངས་ཆར་ཕྱིན་བྱས་བོད་ནང་དམ་དྲག་ཡོད་བཞག་པ་འདི་རང་དབང་དགོས་ཀྱི་འདུག་བོད་ནང་མངོན་འདོད་དེ་འདི་རེད། གོང་ས་མཆོག་བོད་ལ་འདི་འདྲ་ཞུ་ཡ། བོད་མི་ལ་རང་དབང་དགོས་ཟེར་འདི་རྒྱལ་སྤྱིའི་སྡིངས་ཆ་ཐོག་གང་ཐུབ་ཅི་ཐུབ་འཕེལ་ཐུབ་ཡ་དང་རྒྱབ་སྐྱོར་རག་འདི་ཡིན་ཅེས་ཞུ་ཡ་ཡིན་ལགས། ངས་ད་ལྟ་འཕྲོས་དོན་གཅིག་ཞུ་ཆོག་པ་ད་ཅི་ངའི་དྲི་བ་འདི་བར་ནས་པིས་འཁྲུག་རོགས་བྱས་སོང་། ཡིན་ནའི་ད་ལྟ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས། ངས་ད་ལྟ་འདི་ཞུ་ཡ་ཡིན། ད་སྲིད་སྐྱོང་འོས་ཐོན་བྱུང་བ་ཡིན་པ་ཡིན་ན་ག་རེ་གནང་ཟེར་གྱི་དེ་ཚིག་ཁ་ཤས་ཅིག་སྐར་མ་གཅིག་ནང་ཅིག་གསུང་རོགས་གནང་། ད་ངས་ཞུ་ཡ་འདི་རེད། རྩ་བའི་མ་རྩ་འདི་བོད་ནང་ལོགས་བློས་བཏང་ཆེན་པོ་གནང་གི་ཡོད་པ་དེ་ང་ཚང་མར་མཁྱེན་གྱི་ཡོད་རེད། དེ་མཁྱེན་པའི་ཐོག་ནས་ད་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ག་འདྲས་འགྲོ་དགོས་རེད་ཟེར་ཡ་འདི་ང་ཚོ་མི་གཅིག་གཉིས་གཅིག་པུ་གཅིག་པུ་གི་འཇོན་ཡ་དེ་འདྲ་གང་ཡང་མ་རེད། དེ་ཡིན་ཙང་པ་སྲིད་སྐྱོང་གི་མིང་ཐོག་ནས་ཨ་ནི་རྒྱལ་སྤྱིའི་གི་ད་དཔོན་རིགས་ཁག་ག་ཚོད་ཞིག་ཐུག་ཡ་ཐབས་ཤེས་བྱེད་དགོས་ཀྱི་འདུག་འོ་འདི་བྱེད་ཡ་རེད། ད་ནང་བཞིན་ཕྱི་དྲིལ་བཀའ་བློན་གྱི་རིམ་པ་ཐོག་ནས་བྱེད་ཡ་རེད། ད་ནང་བཞིན་ཕྱི་ནས་དྲུང་ཆེ་རྣམ་པ་ཚོ་གི་རིམ་པའི་ཐོག་ནས་ད་བོད་དོན་རྒྱབ་སྐྱོར་ཚོགས་པ། ང་ཚོ་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་གི་ཡོད་དུས་ཙམ་པ་འཛམ་བུ་གླིང་ལ་སྙོབ་ཡ་ང་ཚོ་དོན་གཅོད་ཁག་12་13་ཅིག་མ་གཏོགས་ཡོད་མ་རེད་བ། དེ་གས་དེ་ནུས་པ་ཆེ་རུ་ག་འདྲས་བཏང་དགོས་འདུག་དེ་ཚོ་མ་སྙོབ་ས་དེ་གས་དེ་ལ་ད་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་ཡོད་ས་དེ་ཚོ་ནུས་པ་ཆེ་རུ་ག་འདྲས་བཏང་དགོས་འདུག་གང་ལྟར་ངས་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་སྒྲིག་འཛུགས་དེ་ཧྲ་ཏག་ཏག་ཅིག་བཟོས། དེ་ནས་ཕྱི་ལ་ཕར་འབྲེལ་བ་བྱེད་ཡ་དེ་དོན་གཅོད་རྣམ་པ་ཚོ་རེད། ས་གནས་ཀྱི་སྤྱི་འཐུས་རྣམ་པ་ཚོ་རེད། བོད་དོན་རྒྱབ་སྐྱོར་ཚོགས་པ་རེད། བོད་རིགས་ཚོགས་པ་རེད། བོད་རིགས་སྤྱི་མཐུན་ཚོགས་པ་འདི་གས་བཞི་དེ་མོ་ཊ་གཅིག་གི་འཁོར་ལོ་ནང་བཞིན་བྱས་ནས་ང་ཚོ་མཉམ་དུ་ཁྲིད་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། འདི་ངས་འབད་བརྩོན་བྱེད་ཀྱི་ཡིན། ཏན་ཏན་བྱེད་ཐུབ་ཡ་ཅིག་རེད་ཤག་ད་ལྟ་བར་དུ་ངས་ཐེངས་མ་མང་པོ་ཞུས་པ་ཡིན་ཏེ། ད་ལྟའི་བོད་དོན་རྒྱབ་སྐྱོར་ཚོགས་པ་དང་བོད་མིའི་སྒྲིག་འཛུགས་བར་འགྲིག་མ་འགྲིག་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་བསྡད་ཀྱི་འདུག་ཞེས་ཞུ་ཡ་ཡིན། སྐར་མ་གཅིག་བསྟན་གྱི་ཚོགས། རེད། མོ་ཊ་གི་འཁོར་ལོ་བཞི་ཡོད་རེད་དེ། ཨིན་ཇིན་ཅིག་ཡོད་རེད་བ། ཨ་མ་དེ་སྲིད་སྐྱོང་ཆགས་དེ། སྲིད་འགོ་ཁྲིད་མཁན་དེ་འགན་སྲིད་སྐྱོང་ལ་ཡོད་ཙང་སྲིད་ཀྱི་འགན་དེ་སྲིད་སྐྱོང་འཁྱེར་དགོས། རྒྱ་གར་ནང་ལ་ཁྱབ་བསྒྲགས་གཟིགས་གནང་དང་། Jawaharlal Nehru University། ལྡི་ལི་མཐོ་སློབ། པུ་ནེ་གི་Maharashtra Institute of Technology གི་Bharat Chhatra Sansad། གོ་བ་གི་India Ideas Conclave། ཉེ་ཆར་རང་ཨ་རི་ནང་ལ་Freedom House། Wilson Center། སྲིད་འཛིན་ཨོ་བྷ་མ་གི་སྲིད་འཛིན་བུཤ་གི་ལྟེ་གནས་ཁང་འདི་གའི་ཚང་མ་ལ་འགྲོ་ཐུབ་པ་འདི་སྲིད་སྐྱོང་གིས་བྱས་ཡོད། དེ་སྔ་མ་བྱུང་པ་ཞིག་རེད་ལབ་པ་ཡིན་ན་ཡང་མ་འགྲིག་པ་མ་རེད་བསམ་གྱི་འདུག་ཕལ་ཆེར་ད་དཔལ་ལྡན་ཚོགས་གཙོ་ལས་ད་རྦད་མང་ང་ཡིན་པ་དེ་གསལ་པོ་ཞིག་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་རྒྱ་གར་ཐོག་ནས་ཡིན་པ་ཡིན་ནའི་སྲིད་སྐྱོང་ཆབ་སྲིད་ཀྱི་གནས་བབ་ཐོག་ནས་གོ་རྟོགས་སྤེལ་ཡ་ལ་མང་ང་བྱས་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད་པ། དེ་ཐོག་ནས་ངས་ག་ཚོད་རེད་གསལ་བཤད་ཞུ་དགོས་ཀྱི་མ་རེད་ཞེས་ཅིག་ཞུ་ཡ་ཡིན། རྒྱ་གར་ཡིན་པ་ཡིན་ནའི་ཨ་རི་ཡིན་ནའི་ཡུ་རོབ་ཡིན་པ་ཡིན་ནའི་ཡང་སྡིངས་ཆ་ག་འདྲ་ཅིག་ཡོད་པ་ཡིན་ནའི་ཡང་འདྲ་འདྲ་བྱས་ནས་བཤད་ཐུབ་ཀྱི་ཡོད། བཤད་ཡོད། ཚང་མས་ཀྱི་མིག་མཐོང་ལག་ཟིན་རེད། འདི་ལོ་4་དང་ཕྱེད་ཀ་ནང་ལ་འགྲུབ་པའི་སྐད་ཆ་ཅིག་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་ལགས་སོ། དེ་ནས་ཕྱི་ལོ་2012་ཟླ་བ་9་པའི་ཚེས་25་ནས་28་བར་དུ། བོད་པའི་དམིགས་བསལ་ཚོགས་ཆེན་དེ་རྡ་རམ་ས་ལར་འདུ་ཚུགས་གནང་བ་རེད། ད་འདི་ད་ལྟ་བཀའ་བློན་ཁྲི་པ་སྐབས་དེ་དུས་བློ་བཟང་སེང་གེ་ལགས་འགན་བཞེས་པའི་ལོ་གཅིག་ལས་ཉུང་ཙམ་ནང་ཚོགས་འདུ་འདི་ཚུགས་གནང་བ་རེད། ཚོགས་འདུའི་མཇུག་བསྡོམས་ཀྱི་གསུང་བཤད་ད་ལྟ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་བཀའ་སློབ་ཀྱི་ནང་ལོགས་ལ་ཡ། དངོས་གནས་རང་ད་ལྟ་བར་དུ་ངས་འདི་ཡི་གེ་ནོར་མེད་ཆ་ཚང་ཅིག་མར་ཞུས་ཡོད། ད་ལྟ་བར་དུ་དམན་ས་བཟུང་ནས་ག་ལེ་ག་ལེ་ལ་ཡ་བདེན་པའི་ནུས་པ་འདི་ག་ཅིག་གསལ་བ་བྱས་ཡོད། ད་སོ་སོའི་རང་མཐོང་ཆེ་དྲགས་ནས་ཕྱིན་པ་ཡིན་ན་མར་ཟག་ཡག་གི་ཉེན་ཁ་ཏན་ཏན་ཡོད་རེད། ཚིག་འདི་གསུངས་བཞག་གཟབ་གཟབ་བྱེད། རྣམ་པ་གཉིས་ཀ་སྐར་མ་གཉིས་གཉིས་ཕུལ་གྱི་དྲི་བ་འདི་གལ་ཆེན་པོ་ཡིན་ཙང་། འདས་པའི་ལོ་4་དང་ཕྱེད་ཀ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་ཀྱི་སྐུ་དབང་རྩིས་སྤྲོད་གནང་ཟིན་པའི་རྗེས་ལ་ཡང་རྣམ་པ་གཉིས་ཀ་ངོས་ད་རྣམ་པ་གཉིས་བོད་པའི་ནང་གི་ཨ་ཡོད་ཀྱི་ད་ཡོད་རེད། རྣམ་པ་གཉིས་ཀ་ངོས་ནས་༸སྐྱབས་མགོན་རིན་པོ་ཆེའི་བཀའ་སློབ་འདི་དགོངས་པ་ལ་བཅངས་ནས་དམན་ས་བཟུང་གནང་ནས་ཕྱག་ལས་གནང་ཡོད་པས། ཨུ་ཚུགས་གནང་ཡ་བློ་སེམས་ལ་གནང་། ད་རང་ཞུ་དགོས་གང་ཟེར་ན་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་དེ་གསུངས་སོང་། ང་ཚོ་བཙན་བྱོལ་ཡོད་རེད་ད། སྒྲིག་འཛུགས་དེ་ཞེ་པོ་ཡིན་བསམ་རྒྱུ་ཡོད་མ་རེད། པར་རྙོག་ག་སླེབས་པ་ཡིན་ན་འོག་ལ་གང་ཡང་མེད་པ། འོག་ས་འདི་རྒྱག་ས་རེད་པ། གཞན་དབང་སྟབས་བསྟུན་ཞིག་བསྡད་དགོས་རེད་པ། བྱས་བྱས་གསུངས། གསུངས་པ་ནང་བཞིན་བྱས་བྱས་ང་སྲིད་སྐྱོང་ཡིན་པའི་ཆ་ནས་ད་ལྟ་བར་དུ་མི་མང་ལ་སྐད་ཆ་བཤད་ག་འགྲོ་དུས་ཞུ་གི་ཡོད། ངའི་ལས་ཀ་50%་འདི་ཕྱི་ལོགས་ལ་བཤད་ཡ་མ་རེད། གསང་བ་བྱས་ནས་ཉར་དགོས་ཀྱི་ཡོད་རེད། དཔེར་ན། ལྡི་ལི་ལ་ཕྱིན་བྱས་གནད་ཡོད་མི་སྣ་ཐུག་གི་ཡོད་ཟེར་གྱི་ཡོད་རེད། སུ་ཐུག་གི་ཡོད་མེད་ནམ་ཡང་བཤད་ཀྱི་མེད། ཨ་རི་ཕྱིན་བྱས་གནད་ཡོད་མི་སྣ་ཐུག་གི་ཡོད་རེད། སུ་ཐུག་གི་ནམ་ཡང་བཤད་ཀྱི་མེད། སྦྲ་སེལ་སི་ཕྱིན་བྱས་གནད་ཡོད་མི་སྣ་ཐུག་དགོས་ནམ་ཡང་བཤད་ཀྱི་མེད། འདི་ཁྱབ་བསྒྲགས་བྱས་མ་རེད་བ། དོན་དག་སྒྲུབ་ཡ་གལ་ཆེན་པོ་རེད་བ། འདི་སོང་ཙང་གསང་བ་ཉར་ཡ་འདི་དཔེ་གལ་ཆེན་པོ་ཞེ་དྲག་རེད། དམའ་ས་ཟིན་དགོས་ཀྱི་ཡོད་རེད། ང་ཚོ་ལ་འབྲེལ་བ་འདི་དགོས་ཀྱི་ཡོད་རེད། རྒྱབ་སྐྱོར་དགོས་ཀྱི་ཡོད་རེད་བྱས་བྱས་ད་ལྟ་བར་དུ་ལས་ཀ་བྱེད་སྟངས་འདི་ངས་ག་རེ་བྱེད་དགོས་ཟེར་ན། ཁྱབ་བསྒྲགས་དོན་དག་མིན་པ། ཁྱབ་བསྒྲགས་དོན་དག་བྱས་པ་ཡིན་པ་ཡིན་ན་ང་ཨ་རི་ལ་ད་རིང་འདི་ཐུག་སོང་། འདི་ལྡི་ལི་ལ་ད་རིང་འདི་ཐུག་སོང་ལ་ཚགས་པར་ཐོན་གྱི་རེད། སང་ཉིན་ནི་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་བྱས་ལམ་ཁ་འགག་པ་ཡིན་པ་ནི་ང་ཚོ་ལ་གནོད་ཀྱི་རེད། ཉེ་ཆར་རང་ང་ཝ་ཤིང་ཊོན་ཌི་སི་ལ་ལྕམ་ནེན་སི་པེ་ལོ་སི་ཐུག་ག་འགྲོ་བའི་སྐབས་ལ་ཚུར་ཞིབ་པ་ཐུག་ཡ་རེད། ཁོ་རང་འདུག་འཛུལ་སླེབས་པ་ག་རེ་བྱས་སོང་། བློ་བཟང་སེང་གེ། སྐར་མ་15་འོག་ལ་རྒྱ་མི་གཞུང་ཚབ་ནས་ཁ་པར་སླེབས་འདུག་ད། ཁྱེད་རང་ཚུར་ཞིབ་པ་ཐུག་གི་ཡོད་པ་ཧ་གོ་ཞིག་མ་ཐུག་ཟེར་གི་འདུག་ད་ས། འདི་གིས་ཀྱི་གནོན་ཤུགས་སླེབས་ཀྱི་ཡོད་རེད། ང་ཉེ་ཆར་ད་འདི་ཟླ་བ་འདིའི་སྔོན་ལ་ཐེ་ཝན་འགྲོ་ཡ་རེད། ཚོགས་འདུ་ཆེན་པོ་ཞེ་པོ་ཅིག་ལ་རྒྱ་ནག་གཞུང་གིས་ཧ་གོ་བྱས་ཕྱི་སྲིད་ལས་ཁུངས་གནོན་ཤུགས་སྤྲོད་བྱས་ང་འགྲོ་ཐུབ་ཡོད་མ་རེད། ག་རེ་སྟོན་གྱི་ཡོད་རེད་ཟེར་ན། དམའ་ས་ཟིན་བྱས་དོན་དག་སྒྲུབ་ཡ་ཆེད་དུ་ལས་ཀ་བྱེད་དགོས་ཤིན་ཏུ་གལ་ཆེན་པོ་རེད། ད་ག་རང་བཞིན་འགྲོ་ཡ་འདི་སོང་ཙང་ཨ་རི་ནས་ཡིན་ནའི་ཆབ་སྲིད་ཐོག་ནས་ཡིན་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་མང་ང་རག་ཡ། རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ནའི་ཡང་དེ་སྔ་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་མཐུན་འགྱུར་གནང་ཡ་འདི་གས་ག་རེ་ཟེར་ན། སྲིད་སྐྱོང་གི་དམའ་ས་ཟིན་བྱས་བློས་བཀལ་བ་འདུག་གསུངས་མྱོང་། འདི་ལ་བརྟེན་ནས་རྒྱབ་སྐྱོར་རག་བཞག་པ་ཅིག་ཡིན། ཡིན་པ་ཡིན་ནའི་ཡང་སློབ་ཕྲུག་ཁྲི་ཚོ་ཡོད་ས་ལ་སྐད་ཆ་བཤད་ས་ལ་གདེང་སྤོབས་ལྡན་པའི་ཐོག་ནས་བློ་བཟང་སེང་གེ་སྲིད་སྐྱོང་བློ་བཟང་སེང་གེ་བོད་མི་སྒྲིག་འཛུགས་ཀྱི་ཚབ་བྱས་བྱས་བཤད་ཀྱི་ཡོད་ཞེས་ཞུ་ཡིན། ཐུགས་རྗེ་གནང་། ཚོགས་གཙོ་འོས་མི། སྲིད་སྐྱོང་འོས་མི། ཚོགས་གཙོ་སྤེན་པ་ཚེ་རིང་ལགས། ད་དམའ་ས་ཟིན་ཟེར་དུས་ཙམ་པ་ལ་ཡ་ང་ཚོ་གོ་བ་དེ་ཡག་པོ་ཞིག་ལེན་དགོས་པ་རེད་བསམ་གྱི་འདུག་མིའི་གི་གཤིས་ཀའི་ཐོག་ནས་ཡིན་ནའི་རེད། སྤྱོད་པའི་ཐོག་ནས་ཡིན་ནའི་རེད། རྣམ་འགྱུར་བསྟན་སྟངས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། མི་ལ་འབྲེལ་བ་བྱེད་པའི་སྐབས་སུ་ཨ་ནི་རྣམ་དཔྱོད་ག་འདྲས་བསྟན་གྱི་ཡོད་མེད་དེ་ཚོ་ཚང་མ་ལོག་ལ་ཡ་གོ་བ་ལེན་བྱས་དམའ་ས་ཟིན་དགོས་རེད་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་ཅིག་གིས་གནས་ཚུལ་གསང་དགོས་ཡ་དེ་ག་དེ་གསང་བའི་རྒྱུ་མཚན་ལ་བརྟེན་ནས་དམའ་ས་ཟིན་དགོས་ཡོད་ཟེར་ཡ་དེ་ཏག་ཏག་ཅིག་འབྲེལ་བ་ཏག་ཏག་ཅིག་བསྡད་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་ང་ཚོས་མི་ག་འདྲ་ཅིག་ལ་ཕར་འབྲེལ་བ་བྱེད་པ་ཡིན་ནའི། ང་རང་ཚོའི་གི་གནས་བབ་དང་མཐུན་པའི་གི་མི་ལ་ཕར་གུས་བཀུར་བྱེད་དགོས་ཡ། གུས་བརྩི་བྱེད་དགོས་ཡ། ཆེ་མཐོང་སྤྲད་དགོས་ཡ། དེ་ཚོ་སྤྲད་དགོས་ཀྱི་རེད། དེ་འདྲ་སྤྲད་པ་ཡིན་ན་དམའ་ས་ཟིན་ཟེར་ལབ་ཀྱི་རེད། ད་ག་ནང་བཞིན་ཅིག་ང་རང་ཚོ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་མིའི་སྤྱི་ཚོགས་ལ་ཕན་ཚུན་ཡིན་པ་ཡིན་ནའི་གཅིག་གཅིག་ལ་ཕར་གུས་བཀུར་ཞུ་གུས་བརྩི་བྱེད་བྱས་པ་ཡིན་ན་རང་བཞིན་གྱི་མཐོང་ཞིག་སླེབས་ཡོང་གི་རེད། དེ་ཚོ་ལ་དམའ་ས་ཟིན་ཟེར་ལབ་ཀྱི་ཡོད་རེད། རྒྱལ་ཁབ་ཀྱི་གནད་དོན་གྱི་ཐོག་ནས་མི་སུ་ཐུག་དང་མ་ཐུག་ཁྱབ་བསྒྲགས་ག་འདྲས་བྱས་དང་མ་བྱས་ད་འདི་ད་ཚང་མ་ལོག་མཁྱེན་གྱི་རེད་པ། སྔོན་མ་ང་ཨོ་སི་ཀྲེ་ལི་ཡ་ཕྱིན་པའི་སྐབས་ལ་བོད་པ་གཅིག་སྐད་ཆ་དྲིས་པ་རེད། ཁྱེད་རང་ཟམ་གདོང་རིན་པོ་ཆེ་མཉམ་དུ་ལས་ཀ་བྱས་པ་རེད། ད་ལྟ་བློ་སེང་གེ་ལགས་མཉམ་དུ་ལས་ཀ་བྱེད་ཀྱི་ཡོད་རེད། ཁྱད་པར་ཆེ་ཤོས་ག་རེ་མཐོང་གི་འདུག་ད་ཁྱད་པར་མང་པོ་ཡོད་རེད། མི་སོ་སོའི་གི་སྤྱོད་པ་དང་ཤེས་ཡོན་དང་དེ་འདྲའི་ཐོག་ནས་ཁྱད་པར་མང་པོ་ཡོད་རེད། དེ་ཡིན་ནའི་ཁྱད་པར་ཆེ་ཤོས་དེ་དཔལ་ལྡན་སྲིད་སྐྱོང་ད་ལྟའི་དཔལ་ལྡན་སྲིད་སྐྱོང་མཆོག་ཁྱབ་བསྒྲགས་བྱེད་ཡ་ལ་དཔེ་མི་སྲིད་དགའ་པོ་འདུག་ཟེར་ནས་ངས་དེ་ལབ་ཡིན། ཟམ་གདོང་རིན་པོ་ཆེ་ལས་ཀ་ཚར་བའི་སྐབས་ལ་ཁྱབ་བསྒྲགས་གནང་རོགས་གནང་གི་མ་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ན་དེའི་བར་ལ་དབུ་མའི་ལམ་ཅིག་ཟིན་དགོས་ཀྱི་འདུག་ད་ཡིན་ནའི་ཁྱབ་བསྒྲགས་བྱེད་སྟངས་དང་གསང་བ་ཉར་སྟངས་དང་ཨ་ནི་ཅིག་གཉོམ་ཆུང་བྱས་ནས་བཤད་ཡ་དང་དེ་ཚོ་གྲངས་ཀ་དེ་གནས་ཚུལ་ཁག་ཁག་རེད། འདི་གསལ་པོ་བྱས་ནས་མཁྱེན་པའི་ཐོག་ནས་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་དེ་ནས་ད་ཤེས་ཡོན་འདི་ད་རྣམ་པ་ཚོ་ཚང་མས་གསུང་གི་ཡོད་རེད། ཤེས་ཡོན་གལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་ཡོད་རེད། སྤྱིར་བཏང་ཤེས་ཡོན་གྱི་ནང་ལོགས་ལ་ཡ་ད་ཅིག་ཕྱོགས་འདྲ་མི་འདྲ་མང་པོ་ཅིག་གསུང་ཡ་ཡོད་རེད། ཡིན་པ་ཡིན་ནའི་ད་ལྟ་སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ལ་ཕེབས་པ་ཡིན་ན། ཁྱེད་རང་གིས་འདི་ནང་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་གནང་གི་ཡིན་གསུངས་བཞག་ད་ལྟའི་ཁྱེད་རང་གི་དགོངས་པ་ག་རེ་གསུངས་མི་འདུག་ཟེར་ན། ཤེས་ཡོན་སྲིད་བྱུས་འདི་ཡར་རྒྱས་ག་འདྲས་གཏང་གི་ཡིན་མེད་འདི་དམིགས་བསལ་གསུངས་པ་ཅིག་ངས་མཇལ་མ་སོང་། ཤེས་ཡོན་སྲིད་བྱུས་ཅིག་ད་ལྟ་ཡོད་པའི་ཤེས་ཡོན་སྲིད་བྱུས་འདི་ཡར་རྒྱས་ག་འདྲས་བཏང་གནང་རྩིས་ཡིན་ན། ད་ཤེས་ཡོན་སྲིད་བྱུས་ལག་བསྟར་གྱི་ཆེད་དུ་ལག་བསྟར་བྱེད་ཀྱི་ཡིན་ཟེར་དེ་ཡིན་ཉིན་ཐེ་ཚོམ་མེད་པ་བྱེད་དགོས་ཀྱི་རེད་ཟེར་ནས་དེ་གལ་ཆེན་པོ་ཡིན་པའི་གནས་སྟངས་འདི་ད་འགྲེལ་བཤད་མང་པོ་ཞིག་བརྒྱབ་ཟིན་པ་རེད། ད་ལྟ་བར་དུ་ད་འདི་དགག་བཞག་རྐྱང་རྐྱང་བྱས་ཏེ་འགྲིག་གི་མི་འདུག་དེ་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་ཀྱི་ནང་ལོགས་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་ཟེར་ནས་གསུངས་བཞག་ཟེར་ཡ་འདི་ཡིན་པ་ཡིན་ན། རྡ་ས་བོད་ཁྱིམ་གྱི་ཁྱབ་ཁོངས་ལ་དྭགས་ཀྱི་སློབ་གྲྭ་ཚོ་ནང་ལོགས་ལ་ཡ་ཨ་ནི་བྱེད་ཀྱི་འདུག་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་ངའི་གི་འཆར་གཞི་འདྲ་པོ་དེ་ག་རེ་ཟེར་ན། ད་ལྟའི་དུས་ཡུན་ལོ་4་དང་ཕྱེད་ཀ་རིང་ག་ལ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ས་གི་སློབ་གྲྭ་གཅིག་མང་དུ་ཕྱིན་ཡོད་མ་རེད་ད། ངས་སློབ་གྲྭ་མང་དུ་བཏང་གི་ཡིན། རྡ་ས་བོད་ཁྱིམ་བོད་ཕྲུག་ཁྱིམ་སྡེ་གི་ཁྱབ་ཁོངས་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཡ་གི་སློབ་གྲྭ་མང་དུ་བཏང་གི་ཡིན། ད་ནང་བཞིན་གཅིག་གི་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭའི་ཁྱབ་ཁོངས་ཚོ་ལ་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ས་གི་ཁྱབ་ཁོངས་མང་དུ་བཏང་གི་ཡིན། ད་ལྟ་ལག་བསྟར་བྱེད་བཞིན་པའི་གི་མེས་དབོན་དཔེ་སྟོན་གཙུག་ལག་སློབ་གཉེར་ཁང་ནས་བརྩིས་ནས་ཨ་ནི་འདི་སམ་བྷོ་ཊ་གི་ཁྱབ་ཁོངས་ལ་ཡོད་པའི་གི་སློབ་གྲྭ་འདི་ཚོ་གི་མཐུན་རྐྱེན་ལྡན་པ་བྱེད་ཀྱི་ཡིན། ད་ལྟ་མཐུན་རྐྱེན་ལྡན་གྱི་མི་འདུག་ཟེར་བྱས་སྙན་ཐོ་ནང་ལ་འཁོད་བསྡད་ཡོད་དུས་ཙམ་པ་ལ་དེ་ཚོ་གྲངས་ཀ་དེ་དག་མཐུན་རྐྱེན་དང་ལྡན་པ་རྒྱ་ཁྱབ་ཆེ་རུ་བཏང་ནས་གང་ལྟར་མ་འོངས་པའི་གི་བོད་པའི་མི་རབས་གསར་པ་དེ་གའི་དེ་བོད་པའི་སྐད་ཡིག་ཚད་དང་ལྡན་པ་ཅིག་གི་གང་ལྟར་ཆོས་དང་རིག་གཞུང་ག་འདྲས་རྗེས་སུ་ཉམས་ལེན་བྱེད་དགོས་ཀྱི་ཡོད་པ་ཡིན་ནའི་རྨང་གཞི་པའི་རྩ་འཛུགས་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ངས་ལས་གཞི་ལག་བསྟར་བྱེད་ཀྱི་ཡིན་ཞེས་ཞུ་གི་ཡོད། ལགས་སོ། ལན་འདེབས་གསལ་བཤད་སྐར་མ་1་ནང་ལ་ཤེས་ཡོན་སྲིད་བྱུས་ཐོག་མུ་མཐུད་བསྡད་ཀྱི་ཡིན་ལགས། ཤེས་ཡོན་སྲིད་བྱུས་ལག་བསྟར་བྱས་དང་བྱེད་མུས་རེད། གྲོས་ཚོགས་ཀྱི་ཚོགས་ཆུང་ཐོག་མེད་ནས་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་འདུག་མ་ཚད་གྲོས་ཚོགས་ཚོགས་ཆུང་འཐུས་མི་གཅིག་གིས་ད་ཧ་ལས་པ་ལག་བསྟར་བྱེད་ཀྱི་འདུག་བྱས་བྱས་བསྔགས་བརྗོད་ཞུས་ཡོད་རེད། ད་ནི་མཐུན་རྐྱེན་སྦྱར་ཡོད་རེད། འབུམ་གསུམ་དང་སྟོང་ཕྲག་65ལོ་2ནང་ལ་ཤེས་ཡོན་སྲིད་བྱུས་རང་ཐོག་བཏང་ཡོད་རེད། དམའ་རིམ་སློབ་གྲྭ་རང་ཆེད་དུ། ད་ནི་ཞིག་དགེ་རྒན་སྦྱོང་བརྡར་སྤྲད་ལ་ཡང་དམའ་རིམ་སློབ་གྲྭ་འཛིན་གྲྭ་དང་པོ་ནས་ལྔ་པ་བར་དམིགས་སུ་བཀར་ཞིག་བྱས་ཏེ་ཡོད་རེད། ད་ནི་ཞིག་འདི་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ཐོག་ཚོགས་ཆུང་ནང་ལ་ཡིན་པ་ཡིན་ན་ཡང་མཁས་དབང་ཟམ་གདོང་རིན་པོ་ཆེ། ལྷག་རྡོར་ལགས། ངག་དབང་བསམ་གཏན་ལགས་གཙོས་པའི་སྲོལ་རྒྱུན་ཐོག་ནས་མཁས་པ་ཁོ་རང་ཚོ་ཤེས་ཡོན་ལྷན་ཚོགས་ཀྱི་སློབ་སྟོན་པ་ཚོགས་ཆུང་གི་འཐུས་མི་བྱས་བྱས་ལམ་སྟོན་གནང་བྱས་འགྲོ་དང་འགྲོ་བཞིན་པ་རེད། ཉེ་ཆར་བོད་ཁྱིམ་ཐོག་ནས་ཡིན་པ་ཡིན་ནའི་ཤེས་ཡོན་སྲིད་བྱུས་ལག་བསྟར་བྱེད་ཀྱི་ཡིན་སློབ་གྲྭ་ཁག་ལ་ཞལ་བཞེས་གནང་ཡོད་རེད། ད་ག་ཁོ་རང་ཚོས་ཁས་ལེན་གནང་བ་གཞི་བཟུང་ལག་བསྟར་བྱེད་ཡ་འགོ་ཚུགས་ཡ་ཐག་ཆོད་དེ་ཡོད་རེད། ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པ་ནས་སློབ་གྲྭ་ཚུར་རྩིས་ལེན་བྱ་བ་དམའ་རིམ་སློབ་གྲྭ་འདི་གའི་ནང་ལ་ཡིན་པ་ཡིན་ནའི་ད་ང་ཚོས་སམ་བྷོ་ཊ་ཁུངས་ལྡན་ཡུལ་སྡོད་ཁག་ལ་ཤེས་ཡོན་སྲིད་བྱུས་ཐོག་ནས་ལག་བསྟར་བྱས་བྱས་འགྲོ་དང་འགྲོ་བཞིན་པ་རེད། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ནའི་མཐུན་ཐོག་ནས་ཡིན་པའི་དེབ་ཐོག་ནས་ཡིན་པ་ཡིན་ནའི་མང་ཐག་ཆོད་སྦྱར་ཡོད་ཞེས་ཅེས་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། ད་ལྟ་ཤེས་ཡོན་སྲིད་བྱུས་ཐོག་རང་ཅག་བསྡད་ཀྱི་ད་ལྟ་བཀའ་གནང་སོང་། ཤེས་ཡོན་སྲིད་བྱུས་དེ་མུ་མཐུད་ཅིག་ལག་བསྟར་གནང་གི་ཡོད་གསུངས་སོང་། ཨ་ནི་ད་བོད་ཁྱིམ་ཁག་གིས་ཤེས་ཡོན་སྲིད་བྱུས་དེ་ལག་བསྟར་བྱ་ཡ་རེ་བ་ཡོད་གསུངས་པ་རེད། ཡིན་ནའི་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཙོ་བོ་གཅིག་དེ། འགྲན་སེམས་དང་འགྲན་བསྡུར་མེད་པའི་ཐོག་ནས་ཨ་ནི་སྤུ་གུའི་ཤེས་ཡོན་སྐྱེད་སྲིང་བྱེད་ཡ་ཅིག་འགྲན་སེམས་དང་འགྲན་བསྡུར་མེད་པའི་ཐོག་ནས། འདས་པའི་སྲིད་སྐྱོང་ད་ལྟ་འོས་མི་བློ་བཟང་སེང་གེ་ལགས་གསུང་ཡ་ལ་ད་ཤེས་ཡོན་ཡར་རྒྱས་ཕྱིན་པའི་གནས་སྟངས་དེ་གའི་མང་པོ་ཅིག་གྲངས་ཀའི་ཐོག་ནས་བརྒྱ་ཆའི་ཐོག་ནས་གསུང་གི་ཡོད་དུས་ཙམ་པ། ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཙོ་བོ་དེ་དང་འགལ་བ་ཅིག་ལ་ངོས་འཛིན་གནང་གི་ཡོད་ན་མེད་ན། མེད་ཞེས་ཞུ་ཡ་ཡིན། རང་ལས་གཞན་གཅེས་ཟེར་ཡ་དེ་རེད། གཞན་ལས་རང་གཅེས་ཟེར་རྒྱུ་ཡོད་མ་རེད། ཡིན་ན་ཡང་འགྲན་ཟླ་ཟེར་མཁན་དེ་སོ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 ་འགྲན་བསྡུར་བྱས་བྱས་སོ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 ་ཡར་རྒྱས་ཕྱིན་བྱས་ཨ་ནི་རྩེ་ཕུད་རྩེ་ཕུད་ཨང་ཀི་ག་ཚོད་བརྒྱ་ཆ་མང་ང་ལོན་པ་ཡིན་ན་ཡང་དེ་འགྲན་ཟླ་དེ་སོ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 ་འགྲན་བསྡུར་དེ་བྱེད་དགོས་ཀྱི་ཡོད་རེད། དེ་སོང་ཙང་དགེ་བཤེས་ལྷ་རམས་བཏང་གི་ཡོད་པ་ཡིན་ན་ཡང་ག་རེ་ཡིག་ཚད་བཏང་གི་ཡོད་པ་ཡིན་ན་སོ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 ་འགྲན་བསྡུར་བྱས་ཏེ་སོ་སོ་གི་ནུས་པ་ཆ་ཚང་སྤུངས་བྱས་དོན་ཐོན་པ་ཡིན་པ་ཡིན་ན་འདི་ལ་རྗེས་སུ་ཡི་རང་ཞུ་དགོས། འདི་སོང་ཙང་འཛིན་གྲྭ་12ཡིག་ཚད་བཏང་མཁན་ཚོ་ལ་ཡིན་པ་ཡིན་ན་ཡང་སློབ་གྲྭ་ཁག་སློབ་ཕྲུག་ཚོ་ལ་ཡིན་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་སྙིང་སྟོབས་དང་འབད་བརྩོན་དང་བརྩོན་འགྲུས་འདི་དགོས་རེད། ད་འདི་བསམ་ཡ་འདི་རང་ལས་གཞན་གཅེས་རེད། ཡིན་ནའི་རང་གིས་རང་གི་ནུས་པ་ཆ་ཚང་སྟོན་ཐུབ་ཡ་ལ་རང་གིས་རང་ལ་འགྲན་བསྡུར་བྱེད་ཅིག་ཐོན་དགོས་རེད། བྱས་ཏེ་ང་ཚོས་ལམ་སྟོན་ཞུས་པ་ལྟར་ད་ལྟ་འཛིན་གྲྭ་12ལ་ཡིན་པ་ཡིན་ན་ཡིག་ཚད་བཏང་མཁན་ཡག་པོ་ཐོན་ཡོང་གི་འདུག་སློབ་ཕྲུག་ནང་ནས་ཞེ་དྲག་ཡག་པོ་ཐོན་ཡོང་གི་འདུག་འདི་སོང་ཙང་འདི་ང་ཚོའི་ཁ་ཚོ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་དང་འགལ་མེད། གོང་ས་མཆོག་ནས་གསུང་གི་འདུག་བ། སོ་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 འགྲན་བསྡུར་བྱེད་ཞེས་སོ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 ་ལ་གདེང་སྤོབས་དགོས་རེད། ད་ཁ་སང་རང་གསུངས་ཤག་ཀོན་ཕི་ཌེན་སི་གདེང་སྤོབས་དགོས་རེད་ད་ཟེར་དེ་ག་རེ་གསུང་གི་ཡོད་རེད་ཟེར་ན་སོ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 ་ལ་འགྲན་བསྡུར་བྱས་ཟེར་སོ་སོ་གི་ཨ་ནི་ནུས་པ་ཆ་ཚང་སྟོན་ཐུབ་ཡ་འདི་ནང་ཆོས་ཐོག་ནས་འགྲིག་གི་ཡོད་པ་དང་ཤེས་ཡོན་སྲིད་བྱུས་ཐོག་ནས་འགྲིག་གི་ཡོད་པ། ལགས་སོ། ཐུགས་རྗེ་ཆེ། བོད་མི་ཡིན་པའི་ཆ་ནས་འགྲིག་གི་ཡོད་པ་ངོས་འཛིན་གྱི་ཡོད་ཅེས་ཞུ་ཡིན། ཐུགས་རྗེ་ཆེ། འདི་སྒྲ་བཏང་ཡ་དེ་ཤུགས་ཆེ་ཙམ་གནང་ན། ལན་འདེབས་གསལ་བཤད་གནང་ན། རེད། ད་ཡང་འགྲན་བསྡུར་ལས་འགྲེལ་བཤད་གསར་པ་ཅིག་ཕེབས་ཡོང་གི་འདུག་འགྲན་བསྡུར་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གཞན་པ་ཅིག་བསྡུར་ས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་སོ་སོ་སོ་ལ་བསྡུར་ཡ་ཟེར་ཡ་དེ་ཡོད་མ་རེད། དེ་འགྲན་བསྡུར་དེ་གཞན་པ་ཞིག་མཉམ་དུ་བསྡུར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་ཤེས་ཡོན་སྲིད་བྱུས་ནང་ལོགས་ལ་ཡང་འགྲན་བསྡུར་གྱི་བསམ་བློ་དེ་མེད་པ་ཞིག་དགོས་ཀྱི་རེད། སོ་སོ་སོ་ལ་སྙིང་སྟོབས་ཡོང་ཡ་དང་སོ་སོ་སོ་ལ་གདེང་སྤོབས་ཡོང་ཡ་དེ་དགོས་ཀྱི་རེད། དེ་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་ཡོད་རེད། གདེང་སྤོབས་དགོས་ཀྱི་ཡོད་རེད་ཟེར་ལབ་རེད་མ་གཏོགས་ཅིག་གིས་འགྲན་བསྡུར་དགོས་ཀྱི་ཡོད་མ་རེད། ད་ལྟའི་གནང་སྟངས་དེ་གིས་དཔེར་ན་སེ་ལ་ཀུའི་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་པའི་སྐབས་ལ་ཨ་ནི་ཁྱེད་རང་ཚོའི་ནང་ལོགས་ལ་ཡ་བརྒྱ་ཆ་95ཕྱིན་མཁན་ཐོན་མི་འདུག་བ་ཟེར་ནས་གསུང་དུས་ཙམ་པ་ལ་ད་སུ་ལ་གསུང་དགོས་རེད། སོ་སོ་སོ་འགྲན་བསྡུར་བྱེད་གསུང་དགོས་རེད་པས། སོ་སོ་གཞན་པ་མཉམ་དུ་འགྲན་བསྡུར་བྱེད་གསུང་དགོས་རེད་བ། དེ་ཡིན་ཙང་མ་སུ་རི་ལ་ཐོན་བཞག་ད་ལྟ་བར་དུ་ཤེས་ཡོན་སྲིད་བྱུས་ལག་བསྟར་བྱུང་མི་འདུག་ཟེར་དུས་ཙམ་པ་ཨ་ནི་བརྒྱ་ཆ་95ཐོན་པ་དེ་འདྲས་ཡོད། 80 སྒང་ལ་ཐོན་པ་དེ་འདྲས། དེ་ཚོ་ཚང་མ་ལོ་སྤུ་གུ་ཚོ་ལོ་རེ་ལོ་ནས་ལོ་བསྟུད་བྱས་སློབ་སྦྱོང་བྱས་ནས་ཡོང་བཞག་རྒྱུ་རེད་མ་གཏོགས་ཅིག་གིས་ལོ་4གཅིག་པོའི་ནང་ལོགས་ལ་ཡ་སློབ་སྦྱོང་བྱས་ཐོན་བཞག་པའི་གནས་སྟངས་དེ་ཚོ་ཆགས་ཀྱི་མེད་དུས་ཙམ་པ་ལ་ཡང་དེ་ཚོ་ཕྲན་ཁ་དེ་ད་ལྟ་ཅིག་ཤེས་ཡོན་སྲིད་བྱུས་དང་མཐུན་པ་ཆགས་ཀྱི་ཡོད་དམ་མེད་ཟེར་དུས་ཨ་ནི་འགྲེལ་བཤད་ཞིག་བརྒྱབ་ཚར་བ་བྱས། ཨ་ནི་གཞན་པ་ཅིག་གིས་དྲི་བ་དྲིས་ཡོང་དུས་ཡང་དེ་ལ་ཡང་འགྲེལ་བཤད་གཞན་པ་ཞིག་བརྒྱབ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ཞུ་ཡ་ཡིན། ད་དེ་ནས་དེ་ང་ཚོ་ལས་རིམ་མཇུག་བསྡོམས་མ་ཞུས་གོང་ལ་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ངའི་ཕྱག་རོགས་ཀརྨ་རྡོ་རྗེ་ལགས་ཀྱིས་ཨ་ནི་དྲི་བ་གཅིག་དང་། ལགས། ངའི་དྲི་བ་དེ་རྣམ་པ་གཉིས་བར་དུ་གི་ཅིག་གཏམ་འཆལ་དང་དེ་འདྲའི་རྙོག་དྲ་གང་གང་མེད། སྤྱི་བཏང་གི་ད་ཅིག་གི་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་དེ་བརྟན་ལྷིང་ཡོང་ཡག་གི་ཆེད་དུ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དེ་ལས་དངོས་གནས་རང་གི་ད་ཅིག་གི་སྲིད་སྐྱོང་རྣམ་པ་ཚོ་སྲིད་སྐྱོང་གནང་ཡིན་པའི་སྒང་ལ་དེ་ནང་བཞིན་གྱི་འོག་ལས་ད་མི་སེར་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་སྤྱི་བཏང་རྣམ་པ་ཚོ་གི་གཏམ་བཤད་ཀྱི་བརྒྱུད་རིམ་དེ་ཚོ་ནང་ལོགས་ལ་བཀའ་མོལ་ཡོད་བྱུང་སོང་། ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཅིག་འདི་བ་བཙན་བྱོལ་སྤྱི་ཚོགས་ནང་གི་སློབ་གྲྭ་ཡིན་པ་ཡིན་ནའི་སློབ་ཕྲུག་འཛུལ་ཞུགས་བྱེད་མཁན་ཉུང་འགྲོ་གི་ཡོད་རེད། དེ་ནང་བཞིན་གཞིས་ཆགས་ཁག་ལ་ཐེབས་པ་ཡིན་པ་ཡིན་ནའི་ ད་གཞིས་ཆགས་ཁག་མང་པོ་ཞིག་ནང་ལོགས་ལ་ལོ་རྒན་པ་མ་གཏོགས་ཅིག་གིས་ལོ་གཞོན་པ་དང་མང་པོ་ཅིག་མེད་པའི་ད་དངོས་ཡོད་གནས་ཚུལ་ཆགས་ཡོང་གི་ཡོད་རེད། མང་པོ་ཅིག་ཕྱི་རྒྱལ་དུ་འགྲོ་ཡོང་གི་ཡོད་རེད། དེ་བྱེད་དུས་ཕྱི་རྒྱལ་ཅིག་ཕྱིན་ཚར་བ་ཡིན་པ་ཡིན་ན་ནི་ས་གནས་སོ་སོ་ག་པར་ཕེབས་པ་ཡིན་ནའི་དེའི་གི་མི་སེར་ཆགས་ནས་ཨ་ནི་ཅིག་དབུས་བོད་མིའི་སྒྲིག་འཛུགས་དང་དེའི་གི་དབུ་ཁྲིད་ཨ་ནི་སྲིད་སྐྱོང་ཐོག་ལ་ག་ཚད་ཅིག་གི་ད་ཅིག་ཁོ་འབྲེལ་བ་དེ་བཞག་གི་ཡོད་དམ་མེད་དང་། བྱས་ཙང་དེའི་དཀའ་ངལ་དེ་ཏན་ཏན་རང་གི་ད་རྣམ་པ་ཚོ་གི་འབྱུང་འགྱུར་གྱི་ད་ལྟ་དཀའ་ངལ་ཡོད་རེད་ལ། འབྱུང་འགྱུར་གྱི་ལོ་5་དེ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཆགས་ཀྱི་ཡོད་ས་རེད། བྱས་ཙང་དེའི་ཐོག་ལ་རྣམ་པ་ཚོ་ཅིག་གི་ད་གདོང་ལེན་གནང་ཡག་གི་ཐབས་ཤེས་ག་རེ་གནང་གི་ཡོད་དམ། ད་གཞིས་ཆགས་ཡར་རྒྱས་བཏང་ཡག་སྐོར་ད་གང་ལྟར་འགྱུར་བ་ཕྱིན་གྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། ད་དེ་ང་ཚོ་ངོས་ལེན་བྱས་ནས་མ་གཏོགས་ཅིག་གིས་ངོས་ལེན་མ་བྱས་ན་འགྲོ་ས་ཁོ་རང་ཡོད་མ་རེད། བྱས་ཙང་ང་ཚོ་གྲངས་ཐོ་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ངས་དུས་རྒྱུན་ནས་ལབ་བསྡད་ཡ་འདི་རེད། གྲངས་ཐོ་ཡག་པོ་ཞིག་བྱུང་བ་ཡིན་ན་འདས་པའི་ལོ་15་15་ནང་ལོགས་ལ་ག་རེ་བྱུང་འདུག་ད་ལྟའི་གནས་སྟངས་ག་རེ་བྱུང་འདུག་དེའི་གནས་བབ་ལ་གཞིགས་པའི་གི་མ་འོངས་པ་ལོ་50་15་ལ་འགྱུར་བ་ག་འདྲ་ཞིག་འགྲོ་ས་རེད། ད་དེ་ལ་དཔག་པའི་གི་ང་ཚོ་གདོང་ལེན་ག་འདྲ་ཞིག་བྱེད་དགོས་ཀྱི་འདུག་རྒྱ་གར་ནང་ལོགས་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་བལ་ཡུལ་ནང་ལོགས་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འབྲུག་ནང་ལོགས་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་ཕྱི་རྒྱལ་ལ་ག་འདྲ་ཞིག་བྱེད་དགོས་ཀྱི་འདུག་འདི་བང་སྒྲིག་ཡ་གི་ཏག་ཏག་ཞིག་ཡོང་གི་རེད། བྱས་ཙང་ང་སྲིད་སྐྱོང་འགན་འཁྱེར་བའི་ཉིན་མོ་དེ་ནས་གྲངས་ཐོ་ཚད་ལྡན་ཅིག་བཟོ་དགོས་རེད་ད། སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་ཤག་ལབ་པའི་ཉིན་མོ་དེ་ལ་ས་གནས་འགོ་འཛིན་དང་ས་གནས་ཀྱི་འགན་འཁྱེར་མཁན་ཚོ་ཚང་མ་ལོ་ད་ཧུ་རི་རི་ཆགས་དགོས་རེད་མ་གཏོགས་ཅིག་གིས་འདུག་བསྡད་ན་འགྲིག་གི་མ་རེད་ད་ཟེར་ནས་ངས་ས་གནས་ཁག་ལ་ཕྱིན་པའི་སྐབས་ལ་ལབ་ཡོད། ད་ལྟ་ཡིན་པ་ཡིན་ནའི་གྲངས་ཐོ་ཚོ་བཟོ་ཡས་ཀྱི་འཆར་གཞི་ཚོ་ཆ་ཚང་ཅིག་འདུག་ཟིན་འཁྱེར་བསྡད་ཡོད། ད་ལྟ་གཞིས་ཆགས་རེ་རེ་རེ་གི་གནས་བབ་ང་སྲིད་སྐྱོང་ཆགས་པ་ནས་ཟླ་བ་3་ནང་ལོགས་ལ་ཆ་ཚང་རྒྱུས་ལོན་དགོས་ཀྱི་ཡོད་ཟེར་ནས་འདི་བཤད་བཞག་ཡོད། དེ་དེ་བཞིན་གྱི་ལོ་རེ་ལོ་རེ་ནས་གནས་སྟངས་ཚོ་ཕར་གསལ་པོ་བཟོ་དགོས་ཡ་དང་། ཨ་ནི་གཞིས་ཆགས་ཚོ་ཡར་རྒྱས་བཏང་ཡག་གི་ཆེད་དུ་གཞིས་ཆགས་ཡར་རྒྱས་ཚོགས་ཆུང་བཙུགས་ཡ། དེ་ནང་བཞིན་གཅིག་གི་གཞིས་ཆགས་ཆེ་ཡ་ཁག་གནས་སྟངས་ག་འདྲས་བཟོ་དགོས་ཀྱི་འདུག་འབྲིང་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་ཆུང་ང་ཚོ་ག་འདྲས་བཟོ་དགོས་ཀྱི་འདུག་ཁ་ཐོར་ཚོ་ག་འདྲས་བཟོ་དགོས་ཀྱི་འདུག་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ག་འདྲས་བཟོ་དགོས་ཀྱི་འདུག་དེ་གའི་ཆ་ཚང་ལོ་ཨ་ནི་གཞི་རྒྱ་ཆེ་བའི་གི་བསམ་བློ་ཞིག་བཏང་ནས་ད་མ་སི་ཊར་པི་ལན་ཅིག་བཟོས་ནས་ང་ཚོ་འགྲོ་དགོས་ཀྱི་འདུག་མ་གཏོགས་ཅིག་གི་ད་ལྟ་ནང་བཞིན་ཅིག་འགྲོ་བསྡད་པ་ཡིན་ན་ཏག་ཏག་ཅིག་བསྡད་ཡ་རྩ་བ་ཉིད་ནས་མི་འདུག་ཟེར་ནས། ད་འདི་གའི་ཚང་མ་ལོ་ལ་ཡ་ངས་འཆར་གཞི་ཞིབ་ཚགས་པོ་བྱས་ནས་བཏིང་ནས། ལྷག་པར་དུ་ང་རང་རང་གཞིས་ཆགས་ཆེན་པོ་ཞིག་ནང་ནས་སྐྱེས་ནས་འཚར་ལོངས་བྱས་བཞག་པའི་མི་ཅིག་ཡིན་པས་སོང་ཙང་ངས་གཞིས་ཆགས་ཀྱི་གནས་སྟངས་དེ་ཚང་མ་ངའི་རྒྱུས་ལོན་ཡོད་རེད། དེ་ཡིན་དུས་ཙམ་པ་འདིའི་རྒྱུས་ལོན་ཡོད་པའི་ཐོག་ནས་ཨ་ནི་འདི་ལ་གདོང་ལེན་ག་འདྲས་བྱེད་དགོས་ཀྱི་འདུག་གཙོ་བོ་གཙོ་བོ་འདི་ས་གནས་མི་མང་གི་མངོན་འདོད་ལ་ཡ་རག་ལས་ཀྱི་རེད། ཨ་ནི་དེ་ནས་མར་སྒྲིག་འཛུགས་ངོས་ནས་མཐུན་འགྱུར་ག་རེ་སྦྱར་དགོས་ཀྱི་འདུག་འཆར་གཞི་རིམ་པ་བྱས་ནས་བང་སྒྲིག་འགྲོ་དགོས་ཡ། ད་ལྟའི་འབྱུང་འགྱུར་གྱི་ལོ་5་ཙམ་དུ་མ་ཡིན་པའི་ལོ་10་15་གི་འཆར་གཞི་སྒྲིག་ཐུབ་ཡ་གི་གནས་སྟངས་ཅིག་ང་ཚོ་བཟོ་ཐུབ་དགོས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། ཨོ་སྐར་མ་1་ལན་འདེབས་གནང་། ཆེ་ཤོས་ནི་ཡིན། ཉམས་མྱོང་ཡོད་གསུངས་ཟེར། དངོས་གནས་བྱས་ནས་ང་གཞིས་ཆུང་ཤོས་སྒོ་རྒྱག་མཁན་གྲས་ཡིན། སྒོ་བརྒྱབ་ཚར་བ་རེད། སྒོ་བརྒྱབ་དུས་ཁོ་ལ་ག་འདྲ་ཡིན་པའི་ཉམས་མྱོང་དེ་ང་ལ་ཡོད་རེད། དེ་སོང་ཙང་ག་རེ་དགོས་ངས་ཤེས་ཀྱི་ཡོད། གྲངས་ཀ་གི་དཀའ་ངལ་མ་རེད། གྲངས་ཀ་90་དང་100་གི་ཁྱད་པར་ཡོད་ཀྱི་རེད། ཡིན་ནའི་90་ཡོད་པ་ཡིན་ནའི་100་ཡོད་པ་ཡིན་ནའི་90་ལས་ཀ་སྤྲད་ཡག་འཆར་གཞི་ཡོད་པས། དཔལ་འབྱོར་གྱི་རྒྱབ་སྐྱོར་ཡོད་པས། འཆར་གཞི་དགོས་ཀྱི་ཡོད་རེད་མ་གཏོགས་གྲངས་ཀ་ཡི་རག་ལས་པ་ཡིན་ན་མཐའ་མ་དེ་འཆར་གཞི་མེད་པ་ཡིན་ན་གྲངས་ཀ་ལ་ག་རེ་བྱེད་ག་བྱེད་གང་ཡོད་མ་རེད། ང་ཚོ་འཆར་གཞི་ཡོད། རྒྱ་གར་དབུས་གཞུང་ནས་2014་ལོ་ལ་བོད་མིའི་སྒང་ལ་སྲིད་བྱུས་ཡོད། དོན་ཡོད་རེད། དེ་ནས་ཕྱིན་ཆད་ཀར་ན་ཊ་ཀ་མངའ་སྡེ་རེད། ཨུ་ཏར་ཁཱནད་རེད། ཧི་མ་ཅལ་རེད། མངའ་སྡེ་རང་གི་སྲིད་བྱུས་དོན་ཡོད་བོད་པའི་སྒང་ལ། ད་ས་གནས་ས་ཐོག་ལ་ས་སྟོང་ལག་འཛིང་བྱས་བྱས། ས་ཐོག་ལག་འཛིང་བྱས་བྱས་འདི་རག་པ་ཡིན་པ་ཡིན་ན་ས་གནས་ནང་ལ་སོ་སོ་གི་ས་ཞིང་ལ་བདག་པོ་རྒྱག་མཁན་འབད་བརྩོན་བྱེད་མཁན་མང་རུ་འགྲོ་གི་འདུག་ད་ཀར་ན་ཊ་ཀ་ནས་ཁ་སང་ང་ཚོ་ལ་ཆོག་མཆན་ག་རེ་རག་ཡོད་ཟེར་ན་མལ་ཊི་ཡུ་སི། སྔོན་མ་ཡིན་ན་ས་ཞིང་མ་བཏབ་ཆོག་གི་མ་རེད། ད་ཤེས་ཡོན་དང་འབྲེལ་བའི་རིག་གཞུང་དང་འབྲེལ་བའི་གི་ལྟེ་གནས་ཁང་བཙུགས་ཆོག་གི། འདིའི་ཐོག་ལ་ཚོང་རྒྱབ་ཆོག་གི་གཞིས་ཆགས་ཁག་ལ། ད་ས་ཆ་ཁྲིམས་དང་མཐུན་པ་ཆགས་ཡོད་དུས་སྐབས་ལ་གཞིས་ཆགས་སྲ་བརྟན་ཡོང་བ་དང་པོ་སྲ་བརྟན་དགོས་རེད། སྲ་བརྟན་པོ་ཡོད་པའི་སྐབས་ལ་ཁྲིམས་ཀྱི་ཡིག་ཆ་དགོས་འདི་བྱུང་ཡོད་ཅེས་ཞུ་ཡིན། ཐུགས་རྗེ་ཆེ། ད་ནས་སྐར་མ་1་1་གི་དྲི་བ་ཐུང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 ་དེ་ཁ་ཤས་ཅིག་ཞུ་གི་ཡིན། དུས་ཚོད་ཏོག་ཙམ་ཡོད། རྣམ་པ་གཉིས་ཀ་ལ་ཡང་དྲི་བ་གཅིག་པ་སོགས་ཤིག་ཕུལ་གི་ཡིན། འོས་བསྡུའི་ལས་རིམ་འདི་ད་དེང་སང་བོད་པའི་འོས་བསྡུའི་ལས་རིམ་འདི་འགྲོ་སོང་ཁེ་པོ་འདི་ཅི་ཡང་མ་རེད། རྣམ་པ་གཉིས་ཀྱིས་འོས་བསྡུའི་སྐབས་ལ་ཡང་འགྲོ་སོང་ག་འདྲས་བཏང་ཡོད་མེད་འདི་ད་ལྟ་བར་དུ་མི་མང་ལ་གསལ་བཤད་ཅི་ཡང་གནང་མ་སོང་། ཐོག་མར་སྲིད་སྐྱོང་འོས་མི་བློ་བཟང་སེང་གེ་ལགས། འོས་བསྡུའི་འགྲོ་སོང་བཏང་གནང་ཡ། ཕྱོགས་མཐའ་ལ་ཕེབས་ཡ། དྲིལ་བསྒྲགས་གནང་ཡ། འོས་བསྡུའི་འགྲོ་སོང་གི་དངུལ་འབྱུང་ཁུངས་འདི་ག་ནས་རེད། ལགས་རེད། ང་ས་གནས་ས་ཐོག་འགྲོ་བའི་སྐབས་ལ་ནིའུ་ཡོག་ཡིན་ནའི་རེད། ཀྲོ་རོན་ཀྲོ་ཡིན་པ་ཡིན་ནའི་རེད། ཛུ་རིག་ཡིན་པ་ཡིན་ནའི་གསལ་པོ་ཞུ་ཡིན། ང་ཕ་གིར་སླེབས་པའི་སྐབས་ལ་དཔལ་འབྱོར་འདུ་འགོད་བྱེད་ཀྱི་མེད་ད། ཁྱེད་རང་ཚོ་ཊི་ཀེ་ཊི་བཙོང་བྱས་སྲིད་སྐྱོང་མཉམ་དུ་ཁ་ལག་ཟ་ན་སྒོར་མོ་100་སྒོར་མོ་200་དེ་འདྲ་བསྡུ་དགོས་ཀྱི་མེད་ད། ང་དེ་འདྲ་བྱས་ནས་ཡོང་གི་ཁོ་རང་མེད་ད། ཁྱེད་རང་ཚོ་ལ་དཔལ་འབྱོར་ཐབས་ཤེས་བྱས་བྱས་ཕ་གིར་གྲ་སྒྲིག་བྱེད་ཐུབ་ཀྱི་འདུག་ན་ང་ཡོང་གི་ཡིན་མ་གཏོགས། དངུལ་གྱི་རྩོད་གཞི་དེ་མཇུག་མ་གནས་ཚུལ་ལྷག་གི་རེད་ཞེས་བྱས་ངས་ཞུས་པ་ལྟར་ཁོ་རང་ཚོ་ཡིན་པ་ནི་དཔལ་འབྱོར་འདུ་འགོད་ལས་འགུལ་ཅིག་སྤེལ་ཡོད་མ་རེད། ཡིན་མིན་ནས་ནིའུ་ཡོག་ང་སླེབས་ནིའུ་ཡོག་ལ་ཕེབས་པའི་སྐབས་ལ་ཡང་གསོལ་ཚིགས་བྱས་བྱས་ འདི་མ་རེད། སྐྱོན་བརྗོད་འདུག་གི་མ་རེད། འདི་ཞལ་ལག་རང་ཆེད་དུ་ཁོ་རང་ཚོ་མགྲོན་ཁང་ཕ་གི་ལ་དངུལ་རང་ཟ་ཞལ་ལག་གི་རིན་པ་རང་ དངུལ་བསྡུས་པ་འདི་ཞལ་ལག་ལ་དངུལ་བསྡུས་པ་འདི་ མ་རེད། དཔལ་འབྱོར་འདུ་འགོད་རྩིས་གནང་གི་མེད་པ་ཡིན་ན། རྩིས་གི་མ་རེད། གང་ཡིན་ཟེར་ན། ཨ་ནི་ཞལ་ལག་ལ་དངུལ་ག་ཚོད་དགོས་ཀྱི་ཡོད་པ་འདི་ད་ག་རང་ཕུལ་བཞག་པ་འདིའི་ཐོག་ལ་སྒོར་མོ་གཅིག་ཐེབས་པ་ལེན་ཡོད་མ་རེད། དཔལ་འབྱོར་འདུ་འགོད་ཟེར་འདིའི་ཐོག་ལ་ཐེབས་པ་ལེན་ན་ཟེར་གོ་རེད་བ། འདི་རྩ་བ་ནས་ལེན་ཡོད་མ་རེད་ཟེར་ངས་གསལ་པོ་ཞུ་བཞག་འདི་སོང་ཙང་ས་གནས་ས་ཐོག་ནས་ཞལ་འདེབས་བརྒྱབ་བྱས་ད་ང་དེ་གོ་སྒྲིག་བྱེད་མཁན་ཚོགས་ཆུང་བརྗོད་རེད། རྡ་རམ་ས་ལ་ལ་ཁོ་རང་ཚོ་བར་འབྲེལ་བ་ཡོང་གི་ཡོད་རེད། ད་ག་ནང་བཞིན་འགྲོ་སོང་ག་རེ་འགྲོ་གི་ཡོད་པ་ཡིན་ན་ཡང་ས་གནས་འོས་བསྡུ་ལྷན་ཁང་ལ་སྙན་སེང་ཆ་ཚང་ཞུས་པའི་ཐོག་ནས་འགྲོ་གི་ཡོད་ཅེས་ཞུ་གི་ཡོད་ལ། ཡིན་ནའི་མི་མང་གིས་མཁྱེན་གྱི་ཡོད་མ་རེད། ང་ཚོ་འདི་འོས་བསྡུ་གི་ཁྲིམས་དང་སྒྲིག་གཞི་ལག་བསྟར་བྱེད་ཀྱི་ཡོད་ཙང་ལག་བསྟར་བྱེད་ཀྱི་བྱེད་ཀྱི་འགྲོ་གི་ཡོད་རེད། དེ་ས་གནས་འོས་བསྡུ་ལྷན་ཁང་གསལ་བསྒྲགས་བྱེད་དགོས་ཀྱི་ཡོད་པ་ཡིན་ན་དབུས་འོས་བསྡུ་ལྷན་ཁང་གསལ་བསྒྲགས་བྱེད་དགོས་ཡོད་པ་ཡིན་ན་སྔ་ཕྱི་བྱས་པའི་སྐབས་ལ་བྱེད་ཀྱི་རེད་ཅེས་ཞུ་ཡ། ཐུགས་རྗེ་གནང་། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་ལགས། དབུས་འོས་བསྡུ་ལས་ཁང་གིས་ལམ་སྟོན་བྱས་ཡོད་རེད། ལམ་སྟོན་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། གཞུང་འབྲེལ་ངོས་ལེན་ཡོད་པའི་ཚོགས་པ་ཁག་ཕུད། དེ་མ་ཡིན་པའི་གི་ཨ་ནི་འོས་མི་སོ་སོ་སོའི་གི་འགྲོ་སོང་བཏང་བཞག་པ་དང་། ཨ་ནི་ཚོགས་པ་དང་སྒེར་དང་འདི་འདྲ་ལ་ཡ་ཁྱེད་རང་ཚོ་འགྲོ་སོང་བཏང་ལབ་ནས་བཀའ་འཁྲོལ་སྤྲད་བཞག་པ་འདི་ག་འདི་འབུམ་8་ལྷག་བརྒལ་ཆོག་གི་མ་རེད། རྒྱ་གར་སྒོར་འབུམ་8་ལྷག་བརྒལ་ཆོག་གི་མ་རེད། འདི་ཡིན་པ་སོང་ཙང་ད་ང་ད་ལྟ་འོས་མི་བླངས་བཞག་པ་རེད། དབུས་གཙང་གི་ངོས་ནས་བླངས་ཡོད་རེད། ཨ་ནི་དེ་བ་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་དུས་ཙམ་པ་ལ་ང་རྒྱ་གར་ནང་ལོགས་ལ་ཡ་འགྲོ་སོང་བཏང་ཡ་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་གི་བརྒྱུད་ནས་བཏང་ཡོད་རེད། ང་དངུལ་གཅིག་ལག་པ་འཆང་གི་མེད། སུས་གི་ག་རེ་བསྡུས་ཡོད་ན་རེད། ག་རེ་བསྡུས་མེད་ནའི་རེད། འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སོ་སོ་སོའི་འགན་འཁྱེར་བསྡད་ཀྱི་ཡོད་རེད། ང་རང་རང་གི་འགྲོ་སོང་བཏང་བཞག་པ་འདི་ད་ལྟ་ངེད་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་རིགས་ལམ་ཟེར་ཡ་དེབ་འདི་ངས་ཁྲི་གཅིག་པར་བརྒྱབ་ཡོད། འདི་ང་རང་རང་འགྲོ་སོང་བཏང་པ་ཡིན། དེ་མ་གཏོགས་གཅིག་གིས་གཞན་པ་ང་དངུལ་ལས་འབྲེལ་བ་མེད། ཁོ་རང་ཚོ་ཁོ་རང་ཚོ་བསྡུ་བསྡད་ཀྱི་ཡོད་རེད། ད་རིང་ཕ་གིར་འགྲོ་བའི་སྐབས་ལ་རྫིག་པོ་མ་བྱེད་ལབ་དུས་ཙམ་པ་ལ་རྫིག་པོ་བྱེད་ཀྱི་འདུག་ད་དེ་ཁྱེད་རང་ལ་རང་དབང་ཡོད་མ་རེད་ཟེར་གྱི་འདུག་ང་ཚོ་གོ་སྒྲིག་ཚོགས་ཆུང་ཚོ་གི་ལག་པ་ལ་ཡིན། རྫིག་པོ་གནང་འདུག་རྫིག་པོ་གསུང་རོགས་གནང་། གསུང་རོགས་གནང་། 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 ད་ངས་བསམས། ནིའུ་ཡོག་ལ་ཡ་མོ་ཊ་18་ཅིག་ཁྲིད་ཡོད་ཟེར་གྱི་འདུག་ད་སྲིད་སྐྱོང་ཕེབས་ན་དེ་ལས་མང་ང་གནང་ཡ་ཡིན་པ་རེད་ཟེར་ན་མོ་ཊ་25་ཁྲིད་གནང་ཤག་རྣམ་པ་གཉིས་ད་ངས་འདི་སྐར་ཆ་15་15་ཙམ་གྱི་དྲི་བ་རེད། རྣམ་པ་གཉིས་དེ་རིང་འདི་བགྲོ་གླེང་ལ་ཡ་ཕེབས་རེད། བགྲོ་གླེང་ལ་ཕེབས་ཡ་འདི་འོས་བསྡུའི་འབྲེལ་བ་རེད། འོས་བསྡུའི་འབྲེལ་བ་ཡིན་དུས་ཙམ་པ་རྣམ་པ་གཉིས་གཉིས་ཀ་གཅིག་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་རེད། གཅིག་སྲིད་སྐྱོང་། ད་ལྟའི་སྲིད་སྐྱོང་ལས་ཐོག་པ་རེད། རྣམ་པ་གཉིས་ཕྱག་ལས་ནས་དགོངས་པ་ཞུས་གནང་པས། ཨ་ནི་ཕྱག་ལས་ནས་དགོངས་པ་ཞུ་བས་མ་ཚད་གཞུང་གི་མོ་ཊ་བཏང་གནང་པས་བཏང་མེད་རེད། ཚོགས་གཙོ་སྤེན་པ་ཚེ་རིང་ལགས་གསུང་རོགས་གནང་། ང་ག་བ་འགྲོ་བ་ཡིན་ནའི། ཕྱག་བརྡབ་པ་གནང་ན། ང་ག་བ་ཕྱིན་པ་ཡིན་ནའི་སྔོན་འགྲོའི་སྐབས་ལ་ཡིན་ནའི་རེད། དངོས་གཞིའི་སྐབས་ལ་ཡིན་ནའི་རེད། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ང་ཚོ་མོས་མཐུན་བྱས་ཡོད་རེད། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྤྱི་འཐུས་རྣམ་པ་སུ་ཡིན་པ་ཡིན་ནའི་འོས་བསྡུའི་ལས་རིམ་གསལ་བསྒྲགས་བྱས་ཚར་བའི་ཉིན་མོ་ནས་གཞུང་འབྲེལ་འགྲོ་མ་ཆོག་ཡ་བྱས་ཡོད་རེད། ད་ནང་བཞིན་བྱས་ནས་ང་སྔོན་འགྲོ་ལ་གཞུང་འབྲེལ་ཕྱིན་མེད། དངོས་གཞི་ལ་གཞུང་འབྲེལ་ཕྱིན་མེད། མོ་ཊ་གས་སྒེར་གྱི་མོ་ཊ་ཁྲིད་ནས་ད་ལྟ་དེ་ང་རང་སྒེར་གྱི་མོ་ཊ་ཁྲིད་ནས་ཡོང་བསྡད་ཡོད་ཞུ་བ་ཡིན། དགོངས་པ་ཞུས་གནང་པས་ཞུ། རྒྱུན་ལས། ཨོ་ལས་ཁུངས་ནས་ཉི་མ་ཕྱེད་ཀ་དགོངས་པ་ཞུས་ནས་ཡོང་ཡིན། ཐུགས་རྗེ་ཆེ། སྲིད་སྐྱོང་འོས་མི་བློ་སེང་གེ་ལགས། ལགས་རེད། ང་ལོ་བཞི་དང་ཕྱེད་ཀ་ནང་ལ་ཉི་མ་117་གུང་སེང་ལྷག་ཤག་དེ་སོང་དུས་སྒང་ལ་ད་འོས་བསྡུ་ཆེད་དུ་འབད་འབད་ལྷུག་ལྷུག་བཏང་ཡ་འདུག་དགོངས་པ་རང་ཞུས་ཤིག་འགྲོ་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། ད་མོ་ཊ་རྩོད་གཞི་འདི་སྲིད་སྐྱོང་ཡིན་ཙང་རྒྱ་གར་གཞུང་ཐོག་ནས་ཡིན་པ་ཡིན་ནའི་སྲུང་སྐྱོབ་དང་བཅས་པའི་གྲ་སྒྲིག་བྱས་བཞག་ཡོད་རེད། འདིའི་ཐོག་ནས་ཨ་ནི་སྣུམ་རིན་འདི་ང་རང་རང་བཏང་གི་ཡོད་ཅེས་ཞུ་ཡ་ཡིན་ནའི་སྲུང་སྐྱོབ་འགྲོ་སྟངས་འདི་བདེ་སྲུང་ལས་ཁུངས་རེད། འོས་བསྡུ་ལྷན་ཁང་དང་ཚང་མ་མཉམ་དུ་བཀའ་མོལ་གནང་བའི་ཐོག་ནས་ལག་བསྟར་བྱས་ཡོད། ཁྲིམས་དང་སྒྲིག་གཞི་ཅི་ཡང་འགལ་མེད་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྲིད་སྐྱོང་འོས་མི་བློ་སེང་གེ་ལགས་དེ་རིང་དགོངས་པ་ཞུས་གནང་ཡོད་མེད་དེ་གསུངས། དེ་རིང་ཡིན་དེ་ཡིན། ཉིན་གང་དགོངས་པ་ཞུས་ཡིན་ལགས། རྣམ་པ་ཚོ་བགྲོ་གླེང་གལ་ཆེན་པོ་ཞིག་རེད་བ། ཉི་མ་ཕྱེད་ཀ་གསུངས་དང་ངས་ཉིན་གང་དགོངས་པ་ཞུས་ཡིན། ལགས་ལགས་སེ། ཨ་ནི་ཐོག་མར་ད་དེ་གའི་ང་ཚོ་དུས་ཚོད་ཆུ་ཚོད་1་རེད་དེ་ཆུ་ཚོད་1་དང་སྐར་མ་8་ཕྱིན་བཞག་ཨ་ནི་སྲིད་སྐྱོང་འོས་མི་ད་ལྟའི་སྲིད་སྐྱོང་ལས་ཐོག་པ་བློ་བཟང་སེང་གེ་ལགས་དང་སྲིད་སྐྱོང་འོས་མི་ད་ལྟའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་སྤེན་པ་ཚེ་རིང་ལགས་རྣམ་པ་ལྷན་རྒྱས་གཉིས་ཀ་ང་ཚོའི་བགྲོ་གླེང་གི་ལས་རིམ་དེར་ཕེབས་པ་ངས་ཐུགས་རྗེ་ཆེ་ཞུ་གི་ཡིན།